This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལགས་སོ། ད་དེ་རིང་ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་ནང་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་གཙོ་འགན་བཞེས་མཁན་ཨ་རིའི་མི་སེར་ཡིན་པ། བོད་པའི་གི་རྩོམ་པ་པོ་ཚིག་འགྲེལ་དོན་གཉེར་བ་བུ་ཆུང་ཚེ་རིང་ལགས་ཟླ་འདིའི་གི་སྤྱི་ཚེས་9ཉིན་ལ་ཡ་Truman Reagan Medal of Freedoms ཨ་རི་གི་སྲིད་འཛིན་དང་པ་ཊུ་རུ་མན་དང་ཨ་ནི་རེ་གན་གཉིས་ཀྱི་མཚན་ཐོག་གི་རང་དབང་གི་གཟེངས་རྟགས་དེ་ཐོབ་ཡོད་རེད། ཨ་ནི་ད་གྲགས་ཆེ་བོ་གི་གཟེངས་རྟགས་དེ་ད་བར་དུ་ཨ་ནི་བོད་མི་ཞིག་ལ་ཐོབ་ཡོད་པ་དེ་ད་རིང་ཐེངས་དང་པོ་རེད་འདུག་དེ་ནི་ཆེད་དུ་ད་གཟེངས་རྟགས་དེ་གི་མཚན་དོན་དེ་ག་རེ་རེད། ཨ་ནི་བུ་ཆུང་ཚེ་རིང་ལགས་ལ་ད་གཟེངས་རྟགས་དེ་ཐོབ་སྐབས་ཚོར་བ་ཅི་བྱུང་འདུག་ད་མཛད་སྒོ་དེ་དངོས་སུ་གཟེངས་རྟགས་ཕུལ་སྐབས་སུ་ལ་ཡ་ནི་ཁོང་གིས་ནི་གཏམ་བཤད་ག་རེ་སྤེལ་འདུག་ཨ་ནི་དེ་མིན་སྐུ་མགྲོན་མང་པོ་མང་པོ་ཕེབས་ཡོད་རེད། ཁོང་ཚོ་གཏམ་བཤད་སྤེལ་བ་དང་ཨ་ནི་དེ་བཞིན་ཁོང་གིས་ད་ད་བར་དུ་ཡ་གཟེངས་སུ་ཐོན་པ་གི་ལས་དོན་དེ་ག་རེ་གནང་འདུག་དེ་ཚོ་སོགས་ཀྱི་སྐོར་ལ་ཡ་དེ་རིང་ང་ཚོ་གཟེངས་རྟགས་བཞེས་མི་ནི་བུ་ཆུང་ཚེ་རིང་ལགས་ལ་ཡ་ལེ་ཚན་འདིའི་ནང་ལ་གླེང་མོལ་ཞུ་གི་ཡིན། ཐོག་མར་རྒན་བུ་ཆུང་ཚེ་རིང་ལགས་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཕེབས་བྱས་ཨ་ནི་མཉམ་ཞུགས་གནང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ཐུགས་རྗེ་གནང་། ལགས་སོ། ཨ་ནི་རྒན་བུ་ཆུང་ཚེ་རིང་ལགས་དེ་ནི་ད་ད་རིང་གང་དུ་ངས་དེ་ཚ་དེ་རྒྱལ་སྤྱི་དེ་སྐོར་ལ་དེ་ཚ་ངོ་སྤྲོད་ཞུས་པ་ནང་བཞིན་ད་སྤྱི་ཚེས་ཟླ་འདིའི་གི་ཨ་ནི་སྤྱི་ཚེས་9ཉིན་པོ་ལ་ཡ་ཁྱེད་རང་དངོས་སུ་དེ་གཟེངས་རྟགས་དེ་དེ་ཚ་ཕུལ་ཡོད་རེད། ད་གཟེངས་རྟགས་དེ་ཨ་ཚ་ད་དེ་ཚ་ལ་ཡ་ཧ་ཅང་ད་མཚན་སྙན་གྲགས་ཆེ་བོ་གི་གཟེངས་རྟགས་ཅིག་ཆགས་བསྡད་ཀྱི་འདུག་གཟེངས་རྟགས་དེ། ད་ཁྱེད་རང་ལ་ཡ་དང་པོ་སྤྱི་ཚེས་9ཉིན་པོ་དེ་ཚ་ཁྱེད་རང་ལ་གནང་དུས་ཁྱེད་རང་ཚོར་ཤུགས་ཆེན་པོ་ཐོག་ནས་ཨ་ནི་ཁྱེད་ཚོ་གི་རོགས་གི་དེ་གཏམ་བཤད་མཛད་སྒོ་དེ་ཐོག་ལ་གཏམ་བཤད་དེ་ཚ་གནང་སོང་། གཏམ་བཤད་སྐབས་སུ་ལ་ཨ་ནི་ཁྱེད་རང་ལ་ད་ཅིག་ཚོར་བ་དེ་དེ་ཚོ་ཐོག་ལ་དེ་ཚ་ཁྱེད་ཚོ་གི་རོགས་གཟེངས་རྟགས་དེ་ཐོག་ལ་དེ་ཚ་གསུང་དུས་ཚ་ལ་ཡ་ད་གཙོ་བོ་དང་པོ་དེ་ལ་ཡ་ང་ཚོ་གསན་མཁན་རྣམ་པ་མང་པོ་ཅིག་ལ་ཁྱེད་རང་གི་དེ་སྐབས་སུ་ཚོར་བ་ག་རེ་བྱུང་འདུག་ཨ་ནི་གཏམ་བཤད་ག་རེ་སྤེལ་ཡོད་ཟེར་ཡ་གི་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་དེ་ཚོ་ཐོག་ལ་ཡ་དང་པོ་ཚོར་བ་ག་རེ་བྱུང་སོང་ཟེར་ཡ་དེ་སྐོར་ལ་ཡ་ལན་འདེབས་གནང་རོགས་ཅེས་ཞུ་གི་ཡིན། ད་དེའི་སྐབས་ཀྱི་ཚོར་བ་མ་ཟད་ཉི་མ་འགའ་ཤས་གོང་ནས་ད་ཁོང་རྣམ་པ་ཚོ་ང་ཚོ་ལ་དེ་འདྲའི་བྱེད་རྩིས་ཡོད་པའི་ཅིག་གསུངས་གནང་དུས་ངས་ཉི་མ་དེ་ལ་འགྲེལ་བཤད་རྒྱབ་པ་ཞུས་པ་ནང་བཞིན་ཐོག་མར་ངས་ཀྱི་བྱ་དགའ་འདི་རག་མཁན་གཞན་ཁོང་རྣམ་ཚོ་ཅིག་བལྟས་པ་ཡིན་ན་ང་ཁོང་རྣམ་པ་ཚོ་གི་ཞལ་འདེབས་སྤྱི་ཚོགས་ལ་ཞལ་འདེབས་ཞུས་པ་ལས་དོ་དགོང་སུ་བསྡུར་ཡག་ངས་ག་ཅིག་དེ་འདྲའི་གལ་ག་ཅིག་ངས་ཞུ་ཐུབ་ཡོད་མ་རེད། འདི་ད་ང་རང་ཚོར་བ་དང་པོ་དེ་དེ་བྱུང་། དེ་ནས་ཡིན་པ་ཡིན་ན་ད་ད་རིང་འདི་གི་ཁོང་རྣམ་པ་ཚོ་གི་བྱ་དགའ་འདི་བརྒྱུད་བྱས་ང་སྒེར་བུ་ཆུང་ཚེ་རིང་མིན་པ་བྱས་ངས་ད་བོད་དོན་ཐོག་ལས་འགུལ་བྱེད་པའི་རྐྱེན་གྱིས་བོད་དོན་གྱི་ལས་འགུལ་ཐོག་ད་བོད་རྒྱ་ནག་དབང་དུ་ཟིན་བྱས་ད་ལྟའི་བར་དུ་ད་དུང་བོད་ཀྱི་གནས་སྟངས་འདི་ཡ་ང་བ་བསྡད་པའི་གནས་ཚུལ་འདིའི་ཐོག་ལ་ཁོང་ཚོས་ཀྱི་ད་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བོད་མིའི་ད་སྤྱི་ཚོགས་བོད་ཕྱི་ནང་གཉིས་ལ་ཡོད་པའི་ཚང་མའི་དོན་དག་ལ་རེད་བསམ་པ་འདི་འདྲའི་ཚོར་བ་དེ་ངས་འདི་བྱུང་། ད་ཡིན་དུས་ད་སྐབས་སུ་བབ་ན་ཕ་གི་རང་སླེབས་དུས་ད་ཅིག་མི་སྣ་ག་ལ་གང་འཚམ་འདུག་འདི་ན་གཞུང་ཚབ་ལ་སོགས་པ་ཁོང་ཚོ་འགའ་ཤས་འདུག་ཡིན་དུས་ད་ཁོང་ཚོ་ལ་ད་རེས་ཀྱི་བོད་ཀྱི་གནད་དོན་ཐོག་ལ་ཅིག་ངོ་སྤྲོད་ཚོད་དཔག་ཅིག་བྱེད་ཐུབ་ཡག་གི་གོ་སྐབས་ཅིག་ཡིན་བསམ་པ་འདི་འདྲ་བྱུང་། ལགས་སོ་ལགས་སོ། ད་ཁྱེད་རང་ལ་ཚོར་བ་ཤུགས་ཆེན་པོ་འདི་འདྲ་བྱུང་ཤག་ཨ་ནི་དང་པོ་ང་ཚོ་ད་མུ་མཐུད་དུ་དེའི་མཛད་སྒོ་དེ་སྐོར་སུ་སྐབས་སུ་ལ་ཡ་ཨ་ནི་གཏམ་བཤད་སྤེལ་བའི་དེ་ཚོ་བརྒྱུད་རིམ་དུ་ལ་མ་སོང་གོང་ལ་ཐོག་མ་དེ་གཟེངས་རྟགས་དེ་གི་ཨ་ནི་ཅིག་ལྗིད་ཁོག་ཆེ་ཆུང་དེ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་དེ་བྱེད་དུས་ཐོག་མ་དེ་ད་ངས་གི་ཉམས་ཞིབ་མང་པོ་ཅིག་བྱས་བྱས་ཁོང་ཚོ་དྲ་ཐོག་ལ་ཡ་སོང་དུས་ཚ་ལ་ད་ལྟ་དེ་ཚོགས་པ་དེ་དབྱིན་ཇི་ཐོག་ལ་ཡ་The Victim of Communism Memorial Foundations ད་བོད་སྐད་ཐོག་ལ་ཕར་ཐད་སྒྱུར་བྱས་པ་ཡིན་ན་དམར་ཤོག་རིང་ལུགས་ཀྱི་ཨ་ནི་གོད་ཆག་ཕོག་པའི་དྲན་རྟེན་ཐེབས་རྩ་ཁང་། ད་ང་ཚོ་སྤྱི་སྤྱི་ཐོག་ནས་དེ་འདྲ་སྐད་ཆ་ཡོད་རེད། དེ་འདྲ་གི་ཚོགས་པ་ཅིག་རེད་དེ་འདུག་ཚོགས་པ་དེ་གི་ཨ་ནི་ད་གཟེངས་རྟགས་དེ་ཨ་ནི་མིང་ལ་ད་Truman Reagan Medal of Freedoms དེ་འདྲ་གཟེངས་རྟགས་དེ་གི་མིང་ལ་ད་ཨ་རིའི་སྲིད་འཛིན་གྱི་དང་པ་ཊུ་རུ་མན་དང་རེ་གན་གཉིས་ཀྱི་མཚན་ཐོག་གི་དེ་ནི་རང་གི་གཟེངས་རྟགས་དེ་རེད་ལབ་གི་འདུག་ཨ་ནི་ད་གཟེངས་རྟགས་དེ་ལ་ཨ་འདྲ་སེ་ལོ་རྒྱུས་ལྟ་དུས་1999ནས་ད་འགོ་བཙུགས་བྱས་ད་ལྟ་བར་དུ་ཕལ་ཆེར་མི་ལོ་24དེ་ཙམ་ཕྱིན་བསྡད་ཅིག་ཆགས་བསྡད་ཀྱི་འདུག་དེ་དང་མཉམ་དུ་དེ་གཟེངས་རྟགས་དེ་ལྗིད་ཁོག་ ཆེན་པོ་ཞིག་ཡོད་པ་སོང་འདྲ། ད་ལོ་རེ་ལ་བོད་དེ་མི་མཚམས་མཚམས་ལ་རྐང་གཅིག་མ་འདུག་མཚམས་མཚམས་ལ་མི་གསུམ་བཞི་འདྲ། དེ་ལས་ལྷག་ཙམ་ད་མེད་པ་སོང་འདྲ་དེ་འདྲ་ཅིག་ཆགས་བསྡད་འདུག་དེ་བྱས་དུས་བུ་ཆུང་ལགས་ཁྱེད་རང་གིས་ད་དེ་སྐོར་ལ་ཏན་ཏན་དང་པོ་གཟེངས་རྟགས་དེ་ཐོབ་དུས་ག་འདྲ་ཡིན་ན་ག་འདྲ་ཟེར་དགོས་རེད། དེ་གཟེངས་རྟགས་སྤྲད་མཁན་དེ་གི་རྒྱབ་ལྗོངས་དེ་ཚོ་ཏན་ཏན་ཁྱེད་རང་ཡིན་ན་ཉམས་ཞིབ་བྱེད་འོས་ཀྱི་རེད་བསམ་གྱི་འདུག་ཁྱེད་རང་གིས་ཤེས་བསྡད་དེ་ག་འདྲ་ཁོ་རང་ཚོ་དེ་གཟེངས་རྟགས་དེ་ཆེ་ཆུང་དེ་ཅི་ཚོ་རུ་ལྗིད་ཁོག་ཆེ་ཆུང་དེ་ག་འདྲ་འདྲ་རེད་དེ་ཤག་ང་ཚོ་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་གནང་རོགས་བྱེད་དང་། ད་གཟེངས་རྟགས་འདི་འགོ་བཙུགས་མཁན་ཚོགས་པ་དེ་ད་ལྟ་བཀའ་གནང་བ་ནང་བཞིན་འཛམ་གླིང་ཡོངས་ལ་ཅིག་དམར་ཤོག་འོག་ལ་གདུག་རྩུབ་མྱངས་པའི་མི་སྣ་ཚོའི་གི་དྲན་རྟེན་གྱི་འདི་སྒྲིག་འཛུགས་ཅིག་དེ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཤིག་གཞིར་བཟུང་བྱས་བྱས་བཙུགས་བཞག་པ་སྒྲིག་འཛུགས་ཅིག་ཡོད་རེད། ད་ལྟ་ཁོང་རྣམ་པ་ཚོ་སྒྲིག་འཛུགས་འདི་ད་1993་ལོ་ལ་འགོ་བཙུགས་བྱས། ཁོང་རྣམ་པ་ཚོ་གི་ད་ལྟའི་ལས་གཞི་གཅིག་ལ་ད་ལྟ་ཨ་རིའི་འདས་པའི་སྲིད་འཛིན་གཉིས་དམངས་གཙོ་ཚོགས་པའི་ཁྲུ་མན་དང་སྤྱི་མཐུན་ཚོགས་པའི་རེ་གན། ཁྲུ་མན་1940་ཞེ་གྲངས་ལ་རེད། རེ་གན་1980་གྱ་གྲངས་ལ་དེ་སྲིད་འཛིན་གནང་མྱོང་བའི་ཁོང་རྣམ་པ་གཉིས་ཀྱི་མཚན་ཐོག་ལ་ད་རྒྱལ་སྤྱིའི་ནང་ལ། དམར་ཤོག་གི་གདུག་རྩུབ་མྱངས་པའི་སྤྱི་ཚོགས་ཀྱི་གནད་དོན་ཐོག་ལ་ཅིག་དོ་སྣང་ཡོང་ཡ་བཟོ་ཐུབ་མཁན་མི་སྣའི་གི་ད་མི་ཚེ་ཆ་ཚང་གི་འདིའི་ཐོག་ལ་ཅིག་ལས་དོན་སྤེལ་བའི་དེ་འདྲ་ལ་ཅིག་ཁོང་ཚོས་གཟེངས་རྟགས་ཕུལ་ཡག་གི་ལས་འཆར་ཅིག་བཏིང་གནང་འདུག་ད་ལས་འཆར་འདི་འདི་འདྲ་ཆགས་འདུག་སྒྲིག་འཛུགས་འདི་དང་མཉམ་དུ་ང་ཚོ་ཙམ་མ་རེད། ད་དེ་ཨ་མི་རི་ཀ་དེ་རྒྱལ་ས་ལ་ཡོད་པའི་རྒྱལ་བ་རིན་པོ་ཆེ་དང་ད་དབུས་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཁང་ཡིན་ནའི་ད་འདས་པའི་ལོ་མང་པོའི་ནང་ལ་ཁོང་ཚོས་ཀྱི་ལོ་རེའི་ད་ལྟའི་གི་ད་ལོ་རེའི་དམར་ཤོག་འོག་ལ་གདུག་རྩུབ་མྱངས་མཁན་ཁོང་རྣམ་ཚོའི་གི་དྲན་རྟེན་ཆེད་དུ་ད་མེ་ཏོག་གི་མཆོད་འབུལ་བྱེད་ཡག་གི་ལ་སོགས་པ་འདི་འདྲས་ཀྱི་མཛད་སྒོ་ཅིག་ལ་ང་ཚོ་མཉམ་ཞུགས་བྱེད་ཀྱི་ཡོད་རེད། ཡིན་དུས་ཚོགས་པ་འདི་ང་ཚོ་ངོ་ཤེས་པ་ཅིག་ཆགས་བསྡད་རེད། ཚོགས་པ་འདི་གི་ད་ལྟ་ལས་འཆར་འདི་ད་ལྟ་གཟེངས་རྟགས་ཀྱི་ལས་འཆར་འདི་རང་དབང་གི་གཟེངས་རྟགས་ཀྱི་ལས་འཆར་འདི་ད་99་ད་ལྟ་གསུངས་པ་ནང་བཞིན་བཙུགས་གནང་བྱས་འདིའི་རྗེས་ཅིག་ཐོ་གཞུང་མཁན་གཟིགས་གནང་ཡོད་ཀྱི་རེད། ཐོ་གཞུང་ནང་གཟིགས་གནང་པ་ཡིན་ན་ད་ཡེ་ཤུ་བླ་ཆེན་པོབ་དེ་སྔའི་བླ་ཆེན་པོབ་ཅིག་ཙམ་མ་ཟད་དེ་ནས་ཡང་ཤར་ཡུ་རོབ་ཀྱི་ད་རྒྱལ་ཁབ་ཚོའི་གི་ནང་ལ་དམར་པོའི་ད་ལམ་ལུགས་ཐོག་ལ་ཅིག་ངོ་རྒོལ་རེད། དམར་པོའི་ལམ་ལུགས་ནས་ཐག་ཆོད་ཆོད་དམངས་གཙོའི་ལམ་ལུགས་འགྲོ་ཐུབ་མཁན་རྒྱལ་ཁབ་ལ་འདི་ཚོའི་གི་ཅིག་སྲིད་འཛིན་གནང་མྱོང་མཁན་ད་ལན་སི་བྷར་གི་སི་ལི་ཐུ་ཨེ་ནི་ཡ་གི་ལན་སི་བྷར་གི་སི་ཡོད་རེད། ད་ག་ནང་བཞིན་ཅེག་རི་པབ་ལིག་གི་ཧ་ཝལ་ཁོང་རྣམ་པ་ཚོ་ལྟ་བུ། ཡང་ད་ག་ནང་བཞིན་ཡང་ཨ་མི་རི་ཀའི་ནང་ལོགས་ལ་ཅིག་དམངས་གཙོའི་གི་ལས་གཞི་སྤེལ་མཁན་ད་སྣ་ཚོགས་ཡོད་རེད། ཅིག་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་གི་ད་འགན་འཛིན་ལྟ་བུ་དེ་འདྲ་གནང་མཁན་ཁོང་རྣམ་པ་ཚོ་ལ། པོ་ལན་གྱི་ལེ་ཝ་ཝེ་ས་ཁོང་རྣམ་པ་བྱས་ཙང་འདི་ཚོ་ཚང་མ་དེ་མི་སྣ་མཐོ་རིམ་མཐོ་ཚད་ཁོང་རྣམ་པ་ཚོ་ལ་འབུལ་ཡག་གི་དེ་འདྲ་ཅིག་ལས་འཆར་ཅིག་རེད་འདུག་འདི་ཡིན་དུས་ད་ཁོ་རང་གཟི་བརྗིད་འདི་ད་མི་སྣ་འདི་ཚོར་ཁོ་རང་རྐྱེན་པའི་ཐོག་ནས་ཅིག་གཟིགས་སྐྱོར་ཅིག་ཡོང་གི་བསམ་གྱི་འདུག་ད་གཙོ་བོ་ད་ཁོང་ཚོའི་སྒྲིག་འཛུགས་ཀྱི་ཅིག་ཕྱག་ལས་གནང་ཡ་སྒྲོམ་གཞི་འདི་ད་དམར་པོ་གི་སྒྲིག་འཛུགས་ཀྱི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་བྱེད་ཡ་དེ་ཆགས་བསྡད་པ་དེ་ཡིན་དུས་ད་ལྟ་ད་ཁོང་རྣམ་པ་ཚོ་གིས་མི་སྣ་ངོས་འཛིན་བྱེད་ཡ་ཕལ་ཆེར་དམར་པོའི་སྒྲིག་འཛུགས་ཀྱི་ལ་འབྲེལ་བ་ཡོད་པའི་ལས་འགུལ་སྤེལ་མཁན་དེ་འདྲ་ཤ་སྟག་རེད། རྒན་བུ་ཆུང་ལགས་ད་ལྟ་གསུངས་པ་ནང་བཞིན་ཁོང་ཚོ་དྲ་ཐོག་ལ་ཡ་ད་ལྟ་སྐད་རྒྱག་དེ་ནང་ནས་ད་ཚོགས་པ་དེ་གི་ནི་1999་གི་ལོ་ནས་ད་ད་ལྟ་བར་དུ་2023་བར་དུ་22་བར་དུ་རྫོགས་ཀྱི་རེད་ད། ཨོ་23་བར་དུ་ལོ་24་རིང་གི་ནི་གཟེངས་རྟགས་ཕུལ་བསྡད་ཡ་གི་མིང་དེ་ཚོ་མཚན་ཚང་མ་ཨ་ནི་ཁོང་ཚོ་དྲ་ཐོག་ལ་ཡ་མཐོང་ཐུབ་ཀྱི་འདུག་དེ་བྱས་དུས་ད་ལྟ་རྒན་བུ་ཆུང་ལགས་ཀྱིས་གསུངས་བསྡད་ནང་བཞིན་ད་ཡེ་ཤུ་བླ་ཆེན་Pope Francis གཉིས་པ་ཁོང་ཡིན་ན་ད་དེ་ནང་ལ་མཚན་ནང་ལ་ད་ལྟ་རྒན་བུ་ཆུང་ལགས་གསུངས་པ་ནང་བཞིན་བཀོད་བསྡད་འདུག་དེ་ནང་ད་ཁོང་ཡིན་ན་གཙོ་བོ་དེ་སྐབས་སུ་གི་ནི་ཕོ་ལན་ནང་ལ་གི་དམར་ཤོག་སྟོབས་ཤུགས་ཆེན་པོ་ཡོད་དེ་དེ་ད་ཅི་ཟེར་དགོས་རེད་ཅིག་ཁ་གཏད་བཅག་གི་ཡོད་ན་མེད་ན་རེད་ཟེར་ཡ་གི་དེ་འདྲ་གི་ངོས་འཛིན་བྱེད་མཁན་ག་དེ་སྐབས་སུ་ཡིན་ཙང་ནི་ཁོང་རང་ལ་གཟེངས་རྟགས་ཕུལ་དེ་རྒྱུ་མཚན་དེ་ཡིན་གསུངས་དེ་ད་ནི། ད་དེ་མེད་པ་དཔེ་ཆ་བཞག་ན་2021་ལོ་འདྲ་ཧ་སི་ན་ཧོང་ཀོང་ནང་ལ་ཡ་ད་སྐད་གྲགས་ཆེས་ཆེ་ཤོས་གི་ Apple Dailies ཉིན་རེ་གི་ནི་ཀུ་ཤུ་ཉིན་རེ་ཚགས་པར་གི་ད་སྦྱིན་བདག་ཚོ་དགོས་ན་ཁོ་རང་འགན་འཛིན་ཡིན་ས་རེད། ཇི་མེ་ལའི་ཁོ་རང་གི་མི་ཚེ་ཧྲིལ་བོ་ལ་ཡ་ད་ དམངས་གཙོ་གི་དེ་འདྲ་གི་ལས་འགུལ་སྤེལ་མཁན་མི་སྣ་ཅིག་ཡིན་ཙང་། ད་དེ་དང་མཉམ་དུ་ད་ཧོང་ཀོང་ནང་ལ་ཡ་ད་དམངས་གཙོ་གི་ག་རེ་ཟེར་དགོས་རེད་དེ། ལས་འགུལ་སྤེལ་ཡ་དེ་ཚོ་ད་རྒྱ་ནག་དམར་ཤོག་གཞུང་གི་སྒྲིག་ཁྲིམས་གསར་པ་གི་དེ་འདྲ་བཟོ་གི་འོག་ནས་ད་དམངས་གཙོ་ཇེ་ཆུང་ཆུང་སྟངས་འཛིན་ཇེ་ཆེར་འགྲོ་འོང་འདུག་གི། དེ་ནས་རྗེས་མ་ལ་ཡིན་ན་ཅིག་བཙོན་ཁང་ནང་ལ་ད་མིང་འདྲ་མིན་གི་དེ་འདྲ་གི་རྒྱུ་མཚན་འོག་ནས་ད་ལྟ་བཙོན་འཇུག་བྱེད་བཞིན་པའི་གནས་སྟངས་རེད་བསྡད་ཤག་ཟེར་ཡ་གི་དེ་འདྲ་གི་ཇི་མི་ལའི་སྐོར་ལ་གི་རྒན་བུ་ཆུང་ལགས་ཁྱེད་རང་མཐོང་ཡོད་ཀྱི་རེད་སྐད་འདུག་ག། ལགས་དེ་ད་ལྟ་གཅིག་ཞུ་ཡ། ཡེ་ཤུ་བླ་ཆེན་དེ་ཧྥ་རན་སིས་མ་རེད། ཇོན་པོལ་གཉིས་པ། དེ་སྔ་བླ་ཆེན་ད་ལྟ་གནང་ནས་ད་ལྟའི་དེའི་གོང་གི་གོང་གི་ད་ རེད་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 རེད། ཇོན་པོལ་ཊུ། ད་ལྟ་གསུངས་པ་ནང་བཞིན་རྒྱུ་མཚན་དེ་ཁྱེད་རང་གསུངས་པ་ད་ག་རང་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་ཞལ་མཇལ་མྱོང་མཁན་བླ་ཆེན་པོབ་ཅིག་རེད། ཨ་ལེ་ལགས་སོ་ལགས་སོ། ཇོན་པོལ་ཊུ་ཟེར་ཡ་ཇོན་པོལ་གཉིས་པ་དེ་གསུང་གི་ཡོད་ར། འདི་འོ་རེད་རེད་ལགས་སོ། ཨ་ནི་ཁོང་རང་2005་ལོ་ལ་ཡ་གཟེངས་རྟགས་རག་འདུག་ག། ལགས། 2005་ལོ་ལ། ལགས་སོ་ལགས་སོ། ཨ་ནི་ཁོ་རང་ད་ལྟ་རྒན་ལགས་ཁྱེད་རང་གསུངས་ནང་བཞིན་རྒྱལ་བ་རིན་པོ་ཆེ་དང་མཇལ་ཡོད་རེད་གསུང་གི་འདུག་དེ་ད་ད་གཟོད་ངེད་ཀྱི་ལོ་རྒྱུས་མདོར་བསྡུས་ཙམ་བཤད་པ་ཡིན། དཔེ་ཆ་བཞག་ན་ད་ཅིག་དམར་ཤོག་གི་དེ་འདྲ་གི་ལྟ་བ་ཐོག་ལ་ཡ་ཤུགས་ཆེ་ལས་འགུལ་སྤེལ་མཁན་དེ་འདྲ་ཅིག་ཆགས་བསྡད་ཤག་དེ་མིན་ཁོ་རང་གི་ལོ་རྒྱུས་དཔེ་ཙམ་གཞན་དག་ཐོས་པ་གི་གསུང་ཡ་ཡོད་པས་རྒན་ལགས་ཀྱིས། ལགས། ད་ཡེ་ཤུ་བླ་ཆེན་ཁོང་ཡིན་པ་ནི་ཁོང་པོ་ལན་རྒྱལ་ཁབ་ནས་ཕེབས་པ་ཅིག་ཆགས་བསྡད་ཡོད་རེད། པོ་ལན་དམར་པོའི་སྐབས་ལ་ལེ་ཝོ་ཝེ་ས་གིས་ད་གིན་གོང་དུ་ཞུས་པ་ནང་བཞིན་བྱ་དགའ་དེ་རག་མཁན་གྲངས་རེད་དོ། ཁོང་གི་ད་ལོ་རྒྱུས་ཀྱི་སྨྲ་བ་འགའ་ཤས་གསུང་ཡ་བྱས་པ་ན་ཁོང་ད་གང་ཟག་གཅིག་གིས་ཅིག་ད་ཤར་ཡུ་རོབ་ཀྱི་དམར་པོའི་གི་རྒྱལ་ཁབ་མང་པོ་ཅིག་ལ་རིགས་དམངས་གཙོའི་རྒྱལ་ཁབ་འགྲོ་ཐུབ་ཡ་གི་འདི་ཁོང་གི་ནུས་པ་བཏོན་གནང་བ་རེད་ཟེར་ཡ་ཞིག་ཆགས་འདུག་ད་གཞན་པ་ག་རེ་ཡིན་ན་མིན་ན་པོ་ལན་ལ་ཁོང་གི་ནུས་པ་དེ་ཞེ་པོ་ཅིག་སྤེལ་ཐུབ་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་དང་མཉམ་དུ་ད་ལྟ་ང་གཉིས་ནས་ཇི་མི་ལའི་སྐོར་ལ་ཞིག་སྐད་ཆ་བཤད་པའི་2021་ལོ་ཁོ་རང་གཟེངས་རྟགས་ཐོབ་མཁན་མི་ཅིག་ཆགས་བསྡད་ཤག་གང་ལྟར་ངས་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན། དེ་ཁ་ལ་རྒན་ལགས་ཀྱིས་ཁ་གསབ་ཞུ་ཡ་ཡོད་པ་ཇི་མི་ལའི་སྐོར་ལ། ཁ་གསབ་ཞུ་ཡ་གང་ཡང་མེད། ད་ཇི་མི་ལའི་ལྟ་བུ་ཡིན་པ་ཡིན་ན་ཧོང་ཀོང་གི་སྨྲ་བརྗོད་རང་དབང་གནད་དོན་ཐོག་ལ་ཁོ་རང་གི་ཞལ་འདེབས་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཐུབ། དེའི་རྐྱེན་པས་དང་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་འཛམ་བུ་གླིང་ལ་ཅིག་སྐད་མཐོན་པོའི་ཐོག་ནས་རྒྱ་ནག་ལྟར་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཧོང་ཀོང་ལྟ་བུ་ནང་ལ་ཅིག་སྨྲ་བརྗོད་རང་དབང་གི་ཡོད། ཁོང་ཚོ་དམར་པོའི་གི་སྒྲིག་འཛུགས་འོག་ལ་མི་དམངས་ཚང་མ་བདེ་སྐྱིད་ནང་ལ་ཡོད་ཟེར། ཕྱོགས་གཞན་གཅིག་ནས་ད་ལྟའི་ད་སྐུ་ཞབས་ཇི་མི་ལའི་ལྟ་བུ་ད་ཚོང་པ་རེད། ད་ག་ནང་བཞིན་ཁོང་གི་དམངས་གཙོའི་ཐོག་དོན་གཉེར་བྱེད་མཁན་རེད། སོ་སོའི་གི་ཅིག་ནུས་པ་དེ་བེད་སྤྱོད་བྱས་བྱས་ཧོང་ཀོང་མི་དམངས་ཀྱི་སྨྲ་བརྗོད་རང་དབང་ཐོག་ལ་ཤུགས་ཆེན་པོ་ཞེ་པོ་རྒྱག་ཡས་ཀྱི་ད་ཀུ་ཤུ་ཉིན་རེའི་ཚགས་པར་བཏོན་མཁན་ཅིག་རེད་བ། ཁོ་རང་གི་ད་སྦྱིན་བདག་ཁོང་ཆགས་བསྡད་འདི་ད། ཁོང་གི་གནས་སྟངས་ཐོག་ལ་རྒྱ་ནག་གཞུང་གི་བྱ་སྤྱོད་འདི་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་དངོས་སུ་སྨྲ་བརྗོད་རང་དབང་ལ་རྒྱབ་སྐྱོར་མེད་པ་དེ་ད་འདིས་གསལ་པོ་ཞེ་པོ་བསྟན་བསྡད་པ་འདི་ཡིན་དུས་ད། ད་ལྟའི་ཁོང་བྱ་དགའ་རག་ཡ་འདི་ངའི་བསམ་པ་ལ་ད་ཧོང་ཀོང་གི་ནང་ལ་ཅིག་དམར་པོའི་རིང་ལུགས་ཀྱི་གདུག་རྩུབ་སྲིད་བྱུས་འོག་ལ་འདོད་བློ་ཁེངས་ཀྱི་མེད་པའི་གནས་སྟངས་འདི་ཡིན་པ་འདི་བསྟན་ཡ་དོན་དག་ལ་རེད་བསམ་གྱི་འདུག། ད་ཁོ་རང་ཡིན་ན་དཔེ་ཆ་བཞག་ན་ལོ་དེ་2021་ལོ་ཟླ་བ་4་པ་ནང་ལ་ཡ་དེ་ནི་རྒྱ་ནག་གཞུང་གིས་ཟླ་བ་10་ལ་ཡ་བཙོན་འཇུག་ཁྲིམས་ཆད་བཅད་ཡོད་རེད། ད་ད་ལྟ་ཕལ་ཆེར་སླེབས་ཚར་ཡོད་ས་རེད་རོ། ད་ལྟ་ད་ལོ་ཏག་ཏག་རང་ང་ཞུ་ཡ་མེད་པ་དེ་གང་ལྟར་ངས་ཧ་གོ་ཡ་ལ་ཁོང་ད་གནས་སྟངས་ག་རེ་ཡིན་མིན་མ་བཟོད་པ་ཁོང་གི་ད་ལས་འཆར་དེ་ཡོད་རེད་བ། ད་གསར་ཤོག་དེ་ད་གསར་ཤོག་དེ་ད་ནུས་མེད་བཟོས་པ་གསར་པོ་ཆགས་ཚར་སོང་བ། ད་ཁོང་ཚོ་ལྟེ་བ་རྒྱ་ནག་དམར་པོའི་གཞུང་གིས་ཅིག་ཇི་མི་ལའི་སྒེར་ལ་ཁོང་ཚོ་འདིར་གི་ཡོད་མ་རེད། ཇི་མི་ལའི་གི་ནུས་པ་དེ་འདི་བྱེད་དགོས་རེད་བ། རེད་རེད། གདོང་ལེན་བྱེད་དགོས། ནུས་པ་དེ་ད་ལྟའི་ཁོང་གི་དཔེར་ན་ནུས་པ་ཤུགས་ཆེ་ཆེ་ཚགས་པར་འདི་བརྒྱུད་ནས་གནང་དགོས། ད་ཚགས་པར་འདི་ནུས་མེད་བཟོས་ཚར་དུས་ད་དངོས་ཡོད་གནས་ཚུལ་དེ་འདི་འདྲ་ཆགས་བསྡད་ཡོད་རེད། ཧོང་ཀོང་ནང་གི་ཅིག་དམངས་གཙོ་དང་ལས་འགུལ་སྤེལ་བསྡད་ཡག་གི་མི་མང་གི་ད་སེམས་པ་དངོས་ཡོད་གནས་སྟངས་ཀྱི་ཚོར་ཤུགས་དེ་ཚོ་དེ་ཚགས་པར་གྱི་བརྒྱུད་ནས་མར་བཏོན་དུས་དེའི་ཐོག་ལ་ཡ་ད་ཅིག་ཨ་ནི་ད་དྲག་གནོན་གྱི་གནས་སྟངས་འོག་ནས་དཀའ་ངལ་བྱུང་བསྡད་ཡག་ཁོ་རང་མི་གཅིག་ཆགས་བསྡད་ཤག་དེ་2021་ལོ་ལ་ཡ་ད་ལྟ་གཟེངས་རྟགས་རག་བསྡད་མཁན་མི་གཅིག་ཆགས་ཀྱི་འདུག་དེ་དང་མཉམ་དུ་ད་2015་ལོ་ང་ཚོ་ཅིག་ཚང་མ་ཧ་གོ་བསྡད་ཡག་ཅིག་རྒྱ་མི་གི་མི་ལོང་བ་ཅིག་ཁྲེན་ཀོང་ཁྲེང་ཁོ་རང་གི་འདི་དམངས་གཙོ་གི་ཨ་ནི་ཁྲིམས་རྩོད་པ་ཅིག་རེད། ཨ་ནི་ཕྱིས་སུ་ཨ་རི་ལ་ཁོང་གྲོངས་རྒྱུ་ཕེབས་ཐུབ་པ་བྱས་ནས་ཁོང་ལ་ཡང་གཟེངས་རྟགས་རག་བསྡད་ཤག་དེའི་སྐོར་ནས་ཁྲེན་ཀོང་ཁྲེང་སྐོར་ནས་རྒན་ལགས་ཁྱེད་རང་གིས་ ཁོང་རང་གི་ལོ་རྒྱུས་དཔེ་ཅིག་ངོ་སྤྲོད་གནང་རོགས་གྱིས་དང་། ད་ཐེངས་ཀོང་ཁྲེང་ད་ཁོང་ཁྲིམས་རྩོད་པ་ཅིག་ཆགས་བསྡད་པ་རེད། རྒྱ་ནག་ལ་ཡང་བསྐྱར་ད་ཁོང་རང་ཅིག་སྤྱན་གཟིགས་ཡ་དེ་མེད་པ་ཡིན་པ་ཡིན་ན་ཁོང་གི་སོ་སོའི་གི་ནུས་པ་དེ་ད་ཁྲིམས་ཀྱི་ནུས་པ་དེ་བེད་སྤྱོད་བྱས་བྱས་འཛམ་ཅིག་རྒྱ་ནག་དམར་པོའི་གཞུང་ལ་ད་འགྲོ་བ་མིའི་ཐོབ་ཐང་དང་འདི་འདྲའི་ཐོག་ལ་ཅིག་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་བཏོན་གནང་མཁན་གང་ཟག་ཅིག་ཆགས་བསྡད་རེད། ད་ཁོང་ལྟ་བུ་ཡིན་པ་ཡིན་ན་ཕྱོགས་གཅིག་ནས་བལྟས་ན་དབང་པོ་ཆ་ཚང་ནང་ནས་གཅིག་མ་ཚང་པ་སར་ཆགས་བསྡད་པ་སྤྱན་གཟིགས་ཡ་མེད་དུས་ཡིན་པ་ཡིན་པ་ཡིན་ན་ཁོང་གི་ནུས་པ་དེ་ཡང་བསྐྱར་དེ་རྒྱ་ནག་དམར་པོའི་གཞུང་ཁོང་ཚོ་གི་ཞེ་ཅིག་འཇིགས་སྣང་ར་སྐྱེས་བྱས་གང་ལྟར་འདི་ཆགས་བསྡད་པ་རེད། ད་བྱ་དགའ་འདི་རང་ངོས་ནང་རྒྱ་ནག་ནས་ཁོང་ཚོ་འགའ་ཤས་འབྱོར། ད་ལྟ་གསུང་བའི་ཁྲེང་ཀོང་ཁྲེང་རེད། དེའི་གོང་ལ་ད་ཧེ་རི་ཝུ་ཝུ་ཧོང་ཏ་ཟེར་ཡ་དེ་ཁོང་ཡང་དེ་ཨ་མི་རི་ཀ་དེ་ང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡོད་པའི་ལའོ་ཀའི་ཐོག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་མཁན་གང་ཟག་ཅིག་རེད། ད་ད་ག་ནང་བཞིན་ཡང་ཅན་ལི་ཡང་དེ་ད་ལྟ་དེ་པ་ཡོད་བསྡད་པ་ཅིག་རྒྱ་ནག་དམངས་གཙོའི་ལས་འགུལ་ཅིག་ལས་འཆར་སྤེལ་མཁན་ཡང་ཁོང་ལ་བྱ་དགའ་རག་ད་ག་རང་རག་ཡོད་རེད། དེ་དང་མཉམ་དུ་Tiananmen Mothers ཟེར་ཡ་ཅིག་ཨོ་ད་ག་རང་ན་རེད། ཐེ་ན་མེན་1989 ལོའི་གི་སྐབས་ཀྱི་ཐེ་ན་མེན་ལ་རྒྱ་ནག་དམར་པོའི་རིང་ལུགས་ལ་ཅིག་སྐྱོན་བརྗོད་ཀྱི་རྔམ་སྟོན་ཁྲོམ་སྐོར་ལས་འགུལ་སྤེལ་མཁན་ཁོང་ཚོའི་གི་ནང་ལ་མང་པོ་འཛིན་བཟུང་བྱས་པའི་རྐྱེན་གྱིས་ད་ཁོང་ཚོའི་ཨ་མ་ལགས་ལྟ་བུ་ཚོར་འདི་ཚོ་ལས་ཁྱོན་གཅིག་དང་དེ་དུས་བར་སྐབས་ཅིག་ལ་ཁོང་ཚོའི་གནས་སྟངས་འདིའི་ཐོག་ལ་ཞེ་དྲག་དོ་སྣང་བྱུང་མཁན་བྱུང་སོང་བ། ད་འདིའི་སྐབས་ལ་ཁོང་རང་ཚོ་རག་པ་ཅིག་རེད་ལ། དེ་དང་མཉམ་དུ་ཁྲེང་ཀོང་ཁྲེང་ཁོང་རང་ཡིན་ན་ད་ལྟ་རྒན་གྱིས་གསུངས་པ་ད་ག་རང་བྱས་ནི་དེ་ད་ཁ་ས་ཅིག་ཁོང་ཚོ་གི་དེ་ངོ་སྤྲོད་ནང་ལ་ག་རེ་ཞུས་འདུག་ཟེར་ན། ད་ཁོང་གིས་གཙོ་བོ་ཅིག་རྒྱ་ནག་ནང་ལ་ཡ་ཅིག་ས་ཞིང་གི་བདག་དབང་ཐོབ་ཐང་འདི་ཚོ་ཐོག་ལ་རྩོད་ལེན་བྱེད་ཡ་དང་ནི་ལྐོག་ཟ་རུལ་སུངས་རྒྱ་མི་གི་ད་དཔོན་རིགས་འདི་ཚོ་གི་ནི་ལྐོག་ཟ་རུལ་སུངས་གི་བྱ་སྤྱོད་སྤེལ་བསྡད་ཡ་དང་ནི་རྒྱ་ནག་གི་ནི་One Child Policy ཟེར་ན། དེ་སྤུ་གུ་གཅིག་མ་བཅུག་སྐྱེ་མ་བཅུག་ཡག་གི་ཅིག་འཆར་ལྡན་བུ་བཙའ་གི་ཨ་འདྲ་གི་ད་སྲིད་ཇུས་དང་པོ་ཅིག་འདུག་བ། དེ་ཚོ་ཐོག་ལ་ཡ་ད་མི་མང་ལ་དཀའ་སྡུག་མྱོང་བཞིན་པའི་གནས་སྟངས་དེ་ཚོ་ཐོག་ལ་ད་ཁོ་རང་གི་ཁྲིམས་རྩོད་ཀྱི་ལམ་ནས་ད་མི་མང་གི་ཕྱོགས་ལ་ལངས་བྱས་ནི་དེ་ཐོག་ལ་ཡ་ཅིག་ལས་འགུལ་ག་ལ་ག་ཚང་སྤེལ་བསྡད་ཡག་གི་གནས་སྟངས་དེ་རེད་ཟེར་ད་གསུངས། ད་དེ་གཟེངས་རྟགས་ཀྱི་ཁོངས་སུ་ནང་ལ་ཡ་མིང་ཚུད་བསྡད་ཡག་གི་མི་རེ་རེ་རེད། ད་ང་ཚོ་ཤེས་བསྡད་ཡག་དེ་ཚོ་ནང་ནས་དེ་ཚོ་རེད་ཤག་གཞན་མི་མང་པོ་མང་པོ་ཅིག་འདུག་ད་ད་ལྟ། ད་ཁོ་ད་ད་ལྟ་འདིའི་ནང་ལ་རྒྱ་ནག་ནས་ཟེར་དུས་ཝེ་ཅིང་ཧྲེང་གིས་འདི་ནང་ལ་ཡོད། ཐོག་མར་རང་ངའི་གྲངས་ལ་འདི་འདྲའི་ཆགས་བསྡད་རེད། ཝེ་ཅིང་ཧྲེང་ཨ། ཝེ་ཅིང་ཧྲེང་ཁོང་ག་རེ་རེད། རྒན་ལགས་ངོ་སྤྲོད་མདོར་བསྡུས་ཅིག་ད་1970 དོན་གྲངས་ནང་རྒྱ་ནག་ལ་དམངས་གཙོའི་གྱང་ཆེན་པོ་ཟེར་ཡ་ཅིག་དེ་དུས་དམངས་གཙོ་གི་ཐོག་མར་ལས་འགུལ་སྤེལ་མཁན་སྤྱི་ཚོགས་ཀྱི་ནང་ནས་ཅིག་གང་ཟག་ཅིག་ཆགས་བསྡད་རེད་ཁོང་། རྒྱ་ནག་སྤྱི་ཚོགས་ནང་ལ་དེ་དུས་ད་ཏེང་ཞའོ་ཕིང་སྐབས་ཀྱི་ངས་འདུག་དྲན་ཡ་བྱས་མིན་ན། དེང་རབས་ཅན་བཞི་རེད་ཅིག་གོ་འདུག་ཅིག་སྟེང་ཅིག་བཤད་སྲོལ་ཅིག་ཆགས་བསྡད་པ། དེ་དུས་རྒྱ་ནག་སྤྱི་ཚོགས་ཡར་རྒྱས་འགྲོ་ལ་ཁོང་རྣམ་པ་ཚོ་གིས་འདི་དེང་རབས་ཅན་ལྔ་པ་ཅིག་དགོས་ཀྱི་འདུག་ཟེར། ལྔ་པ་དེ་ག་ཡིན་ཟེར་ན་དམངས་གཙོ་རེད་ཟེར་ཅིག་དམངས་གཙོའི་ཐོག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་མཁན་ཅིག་ཆགས་བསྡད་པ་རེད། ལགས་སོ་ལགས་སོ། ད་རྒན་ལགས་དེ་འདྲ་བཤད་པས་ན་ཨ་ནི་རྒྱ་མིའི་གི་ཅིག་སྐད་གྲགས་ཆེ་ཤོས་ཀྱི་མི་སྣ་དེ་འདྲ་ཁག་མང་པོ་ཅིག་དེ་ཐོག་ལ་གཟེངས་རྟགས་ག་རེ་ཟེར་རག་བསྡད་ཡག་གི་དེ་ནང་ཁོངས་སུ་ཚུད་ཡོད་འདུག་ད་དེ་ནང་ཆ་ཚང་ལྟ་དུས་ང་ཚོ་བོད་པ་ངོས་ནས་ཁྱེད་རང་གཅིག་པུ་མ་གཏོགས་མི་རྐང་གཅིག་ཡང་མི་འདུག་ཁྱེད་རང་ལ་ད་རིང་གཟེངས་རྟགས་དེ་ད་ཕུལ་བསྡད་ཡག་གི་ཕུལ་དགོས་ཡག་གི་རྒྱུ་མཚན་ཁོང་ཚོ་གི་དྲ་ཐོག་ལ་སྤེལ་བཞག་བསྡད་ཡག་གནས་ཚུལ་དེ་ཚོ་དང་ལྟ་འདི་ཚར། ད་ཁྱེད་རང་གི་མི་ཚེ་གང་བོ་ལ་ཡ་ད་བོད་མི་མང་གི་ཆེད་དུ་ཨ་ནི་ཕྱག་ལས་གནང་ཡོད་རེད། ཨ་ནི་དེ་བཞིན་ད་ཐུན་མོང་མ་ཡིན་པ་གི་ཨ་ནི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པ་གི་ཨ་ནི་རིག་གཞུང་ཚན་པ་མཛད་མཁན་ཅིག་རེད་ལ། ཨ་ནི་ཅིག་དམར་ཤོག་གཞུང་གི་ཨ་ནི་དྲང་གནས་ལ་ཡ་འགོག་རྒོལ་མཛད་མཁན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ངོས་འཛིན་ད་མཉམ་དུ་ད་ཁྱེད་རང་གིས་ཨ་རིའི་གྲོས་ཚོགས་ནང་ལ་ཡ་བོད་དོན་གཏམ་བཤད་གནང་ཡོད་རེད་ལ་ཡ། ཨ་རིའི་རྒྱལ་ཡོངས་ནང་གི་ཨ་ནི་ཉམས་ཞིབ་ཁང་རེད། གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོ་ནང་ལ་ཡ་ཨ་ནི་བོད་ཀྱི་གནད་དོན་སྐོར་ལ་ཡ་རྒྱུན་དུ་གཏམ་བཤད་གནང་མཁན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་ཁྱེད་རང་ལ་དེའི་རྒྱུ་མཚན་གྱི་ཐོག་ནས་ད་ཁྱེད་རང་མི་ཚེ་ཧྲིལ་བོ་ལ་ཡ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་ཕྱག་ལས་དེ་འདྲ་གནང་དང་གནང་བཞིན་པ་གི་དེའི་ཐོག་ལ་ཡ་ང་ཚོ་ད་ཧ་ཅང་ཆེ་བསྟོད་ཆེན་པོ་ཐོག་ནས་ད་ངོས་འཛིན་བྱས་བྱས་ཨ་ནི་གཟེངས་རྟགས་དེ་ཕུལ་གྱི་ཡིན་ཟེར་དེ་འདྲ་གསུངས་འདུག་བ། ཨ་ནི་ད་རྒན་ལགས་ཁྱེད་རང་ད་རེས་བོད་པ་གི་ནང་ནས་ཁྱེད་རང་ཨང་དང་པོ་དེ་དེ་འདྲ་ད་ཐེངས་དང་པོ་ད་གཟེངས་རྟགས་དེ་དེ་འདྲ་རག་འདུག་སེམས་ནང་ལ་ཏན་ཏན་ད་གཟོད་གང་དུ་ཁྱེད་རང་ངོ་སྤྲོད་ཅིག་གནང་སོང་། ཚོར་བ་ཏན་ཏན་ཅིག་མ་འདྲ་ཅིག་བྱུང་གི་ཡོད་ཀྱི་རེད། ལགས་རེད། ད་དེ་མ་འདྲ་ཞུ་དགོས་ན་དངོས་གནས་བྱས་པས་ན་ངས་ད་ཅི་གོང་དང་པོ་འགོ་བཙུགས་པ་ནང་བཞིན་ངས་ཀྱི་ང་ བྱ་དགའ་འདི་འོས་པ་བཟོ་འདྲ་བྱས་ཡིན་བསམ་བསམ་བཟོ་འདྲ་ང་འདི་གས་མེད། ཁོང་རང་ཚོ་གིས་ད་ལས་འཆར་འགའ་ཤས་སྤེལ་ཡོད་རེད་ཟེར་ཡ་དེ་ཚོ་ངས་དེ་བར་སྤེལ་ཡོད་རེད། དེ་ཡིན་ནའི་འདི་ལྟ་བུ་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ང་དང་ང་ལྟ་བུ་སྤྱི་ཚོགས་ནང་ལ་ཅིག་ཞབས་འདེགས་ང་ལས་དུས་ཚོད་མང་ང་ལོ་མང་ང་ཤུགས་ཆེ་བ་དེ་འདྲ་སྤེལ་མཁན་མང་པོ་བྱུང་དེ་ཆགས་བསྡད་ཡོད་རེད། ད་དེ་ཙམ་མ་ཟད་རྒྱ་ཆེ་གཟིགས་ཡོད་པ་ན་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཅིག་གཟིགས་གནང་བ་ཡིན་ནའི་ད་ལྟ་ཕྱོགས་གཅིག་ནས་བལྟས་པ་ཡིན་ན་བྱ་དགའ་དེ་ལས་ལྷག་པ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡོད་རེད། དེ་འདི་ཁོང་ལྟ་བུ་ཡིན་ན་ང་ཚོ་བསྡུར་ཡག་ཁོ་རང་ཡོད་མ་རེད། ད་ཡིན་པ་ཡིན་ནའི་ཚོགས་པ་འདི་གིས་ད་ཁོང་རྣམ་པ་ཚོ་གཟིགས་གནང་བྱས་ད་ང་རང་གི་བསམ་པ་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་དེང་བོད་ཀྱི་གནད་དོན་ཐོག་ལ་ཅིག་ཞི་བའི་ལས་འགུལ་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱེད་དགོས་པའི་གནད་འགག་གཟིགས་པ་བྱས། འདིའི་ཐོག་ལ་ད་ཨ་མི་རི་ཀ་ལ་རྟེན་གཞི་བྱས་པའི་སྒྲིག་འཛུགས་ཅིག་ཡིན་པའི་ཆ་ནས་དེ་བར་ད་ང་ཚོ་དང་ཐག་ཉེ་ཤོས་བཟོ་འདྲ་ཅིག་འབྲེལ་བ་ཆགས་བསྡད་ཡོད་རེད། འདིའི་རྐྱེན་པས་ཅིག་བྱས་ན་ཕལ་ཆེར་འདི་འདྲའི་བསམ་བློ་བཏང་བྱས་རེད་བསམ་གྱི་འདུག་ཡིན་དུས་ད་ངའི་བསམ་པ་ལ་བྱ་དགའ་དེ་ང་མིང་འདོན་པ་རེད་མ་གཏོགས་ཡིན་ཡ་དེ་བོད་པའི་གི་ད་ཞི་བའི་འཐབ་རྩོད་འདི་ལ་རེད་བསམ་གྱི་ཡོད། རེད་རེད། རྒན་ལགས་ཁྱེད་རང་ད་ཁོང་ཚོ་དེ་ལོ་རྒྱུས་ནང་ལ་བྲིས་ཡོད་རེད། ང་ཚོ་མང་པོ་གི་ཧ་གོ་ཡོད་རེད། ཁྱེད་རང་ཡིན་ན་1960་ལོ་ལ་ཡ་ནི་བོད་ནས་ཨ་ནི་ད་བཙན་བྱོལ་དུ་དེ་འདྲ་ཕེབས་བསྡད་ཀྱི་དེ་འདྲ་མི་ཅིག་ཆགས་བསྡད་འདུག་ཨ་ནི་རྒྱ་གར་ནང་ལ་ཡ་ཕྱག་ལས་ད་སློབ་སྦྱོང་ཐོན། ཨ་ནི་ཕྱག་ལས་ཅིག་དང་པོ་སྔ་མའི་ད་གསར་འགྱུར་གྱི་ཕྱག་ལས་མང་པོ་གནང་ཡོད་ས་རེད། དེ་ཚོ་ཐོག་ལ་ང་ཚོ་ངོ་སྤྲོད་གནང་རོགས་བྱེད། ད་སློབ་གྲྭ་མཐར་ཕྱིན་ཚར་དུས་ཁྱེད་རང་ཕྱག་ལས་ག་རེ་ག་རེ་གནང་བ་ཡིན། ང་དེ་སློབ་གྲྭ་ད་དེ་ཐོན་ཚར་བ་ལྡི་ལི་མཐོ་སློབ་ནས་ཐོན་པ་རེད། དེ་ནས་ཐོག་མའི་འཆར་གཞི་ལ་ཅིག་གསར་འགོད་པའི་གི་སློབ་སྦྱོང་མུ་མཐུད་བྱེད་ཡག་གི་འདོད་པ་རེ་ཅིག་བྱུང་། དེའི་རྗེས་གསར་འགོད་པའི་སློབ་སྦྱོང་བྱེད་ཡག་གི་སློབ་གྲྭ་ཅིག་ལ་ཅིག་མཉམ་ཞུགས་བྱས་ཚར་བ་ཡིན་པ་ཡིན་ན། དེའི་བར་དུ་དེ་ཡང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡོད་པའི་རྒྱ་གར་རྒྱལ་ཡོངས་ཀྱི་ད་ཚགས་པར་ཆགས་དེར་ཨིན་ཌི་ཡན་ཨེགས་པི་རེ་སི་ཟེར། དེའི་ནང་ལ་ཡང་ཁོང་ཚོའི་གི་སྦྱོང་བརྡར་མཉམ་དུ་ལས་ཀ་བྱེད་ཡག་གི་གོ་སྐབས་དེ་འདྲ་ང་ཚོ་དེའི་སྐབས་ལ་གང་ཟག་བཞི་འདུག་ང་ཚོ་ལ་དེའི་གོ་སྐབས་དེ་འདྲ་རག་དུས་ངས་ཀྱི་ད་གསར་འགོད་པའི་སློབ་སྦྱོང་དངོས་སུ་བྱས་ཏེ་ཕར་བཞག་བྱས། ད་ལྟ་ཚགས་པར་ལས་ཁུངས་རང་ནང་ལས་ཀ་བྱས་བྱས་ཉམས་མྱོང་བསགས་ཡག་གི་ལས་འགུལ་དེ་འགོ་བཙུགས་བྱས། དེ་1982 83 དེ་ངས་ཚགས་པར་ལས་ཁུངས་འདིའི་ནང་ལས་ཀ་བྱས་པས། དེ་ནས་84ནས་བྱས་བྱས་ཡང་ཨ་ནི་རྡ་རམ་ས་ལ་ལ་ཕར་ཞབས་ཕྱི་ཞུ་ག་བཅར་བྱས། ཕྱི་དྲིལ་ལས་ཁུངས་ལ་འགོ་བཙུགས་བྱས་དེ་ཆགས་བསྡད་པ་རེད། དེ་ཡིན་དུས་ད་95འི་ལོ་ལ་དེ་ཨ་མི་རི་ཀའི་ནང་ལ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཅིག་ལས་ཀ་བྱེད་ཡ། ད་དེའི་སྐབས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཁོང་མཉམ་དུ་ང་རྒྱ་གར་ལྡི་ལི་ལ། ལྡི་ལི་ཟེར་དགོས་རེད། རྡ་རམ་ས་ལ་ཡོད་དུས་ནས་ཅིག་ཕྱག་རོགས་ཞུ་ཡ་རམ་འདེགས་ཞུ་ཡ་ང་ལ་དེ་གོ་སྐབས་བྱུང་། དེ་ཡིན་དུས་ཁོང་ལ་དེ་མུ་མཐུད་བྱས་ཏེ་ཕྱག་རོགས་ཞུ་ཡ་ང་དེ་ཝ་ཤིང་ཊོན་ཌི་སི་ལ་བཏང་གནང་བྱས། ཁོང་གིས་ད་ཕྱག་ལས་ད་གང་ཅིའི་ཐོག་ལ་ངས་དེ་ཞུ་བའི་གོ་སྐབས་ཅིག་བྱུང་། ད་ཕྱོགས་གཅིག་ནས་བལྟས་ན་དཔེར་ན་ཁོང་ད་ལྟ་ཞལ་བཞུགས་ཡོད་མ་རེད་མ་གཏོགས་བྱ་དགའ་འདི་ལྟ་བུ་ཡིན་ན་ཁོང་ཡིན་པ་ཡིན་ན་འོས་ཤིང་འཚམས་པ་ཅིག་ཆགས་བསྡད་པ་རེད། རེད་རེད་རེད་རེད། ལགས་སོ། དེ་དང་མཉམ་དུ་རྒན་ལགས་ཁྱེད་རང་ཡིན་ན་ཡང་དམིགས་བསལ་གྱིས་ད་ལྟ་བཙན་བྱོལ་བོད་གཞུང་གི་ཨ་ནི་རྒྱ་ནག་གི་ད་འགོ་ཁྲིད་ཁོང་ཚོ་དང་མཉམ་དུ་ཅིག་ཕར་ཚུར་བཀའ་མོལ་བྱེད་ཡ་ག་འདྲ་གྲོས་མོལ་ཚོགས་ཆུང་ཅིག་བཙུགས་འདུག་ག་ཊཱསྐ་ཕོར་སི་ཟེར། དེའི་ནང་གི་ནི་ད་ཚོགས་མི་གཅིག་ཆགས་བསྡད་འདུག་ག་ཁྱེད་རང་། ལགས་རེད། དེ་ད་ངས་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ལ་ཕྱག་རོགས་ཞུ་ཡག་གི་ལས་ཀའི་གི་ངོ་བོ་ཐོག་ནས་མཉམ་དུ་བྱས་ཏེ་ཆགས་བསྡད་རེད། གང་ཟེར་ཁོང་རྒྱལ་བ་རིན་པོ་ཆེ་གིས་ད་རྒྱ་ནག་མཉམ་དུ་བཀའ་མོལ་གནང་མཁན་སྐུ་ཚབ་བསྐོ་བཞག་གནང་ཚར་བའི་རྗེས་ལ་ཁོང་ལ་ཕྱག་རོགས་ཞུ་མཁན་ཡིན་དུས་ཤུགས་མ་གཏོགས་ཀྱི་ཕྱག་རོགས་ཞུ་ཡ་ལ་ཐུགས་ཕན་ཡོང་ཡ་དོན་དག་ལ་ཚོགས་ཆུང་འདི་ལྟ་བུ་ལ་ད་ང་རང་མཉམ་ཞུགས་བྱས་པ་ཡིན་ན་ཤུགས་མ་གཏོགས་ཀྱི་འདི་གནང་ཐུབ་ཡ་གོ་སྐབས་ཡིན་དུས། ད་འདི་འདྲའི་ཐོག་ནས་ད་གཞན་ད་ཅིག་ལས་དོན་སྣ་ཚོགས་བྱེད་ཡག་གི་འདི་གོ་སྐབས་ཅིག་ཡོང་དུས། ཚོགས་པ་འདི་ད་ཚོགས་པ་ཟེར་བ་རེད། ད་ཚོགས་ཆུང་བོད་རྒྱ་འབྲེལ་མོལ་གྱི་ལས་དོན་ཚོགས་ཆུང་ཟེར་ཡ་འདིའི་ནང་ད་ངས་ཞབས་ཕྱི་ཞུ་སྟངས་འདི་འདྲ་ཆགས་པ་རེད། ཝའོ། རེད་རེད། ད་ནི་ངས་དྲན་ཡག་ལ་ད་དུང་ཡང་ཁྱེད་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་འགན་འཛིན་ཕེབས་ཚར་དུས། དེ་བར་དུ་གི་ཅིག་བར་བརྒལ་འགན་འཛིན་ཟེར་ད་ཡུན་རིང་པོ་ཟེར་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་སྣེ་ཁྲིད་གནང་མཁན་འགན་འཛིན་གྱི་ལས་ཀ་གཅིག་པ་གཅིག་རྐྱང་ཕྱག་ལས་ཡུན་རིང་པོ་ཡུན་རིང་པོ་ཅིག་ལ་གནང་སོང་ང་། ལགས་རེད། དུས་ཚོད་རིང་པོ་རང་མ་རེད་དེ། ངས་དེ་ཐེངས་གཉིས་ཙམ་འདི་འདྲ་བྱས་པས། ཐོག་མར་ང་ཚོའི་ཚོགས་གཙོ་མེ་རི་བེད་མ་ཁི་ཞུ་མཁན་ཁོང་དགོངས་པ་ཞུས་ཚར་བའི་རྗེས་ལ་སྐུ་ཞབས་མ་ཐེའུ་མ་ཁ་ཆི་ཞུ་མཁན་ཁོང་དེ་མ་ཕེབས་གོང་ལ་ངས་ལས་ཁུངས་འགན་འཁྱེར་ནས་བསྡད་པ་རེད། དེའི་རྗེས་ལ་སྐུ་ཞབས་མ་ཐེའུ་ མེ་ཁ་ཆི་ཁོ་རང་ཁྱུར་ཚར་བའི་རྗེས་ད་ལྟ་ད་བསྟན་ཆོས་རྒྱ་མཚོ་ལགས་མ་ཕེབས་གོང་ལ་ཡང་ངས་ཅིག་བར་བརྒལ་གྱི་དེ་འགན་འཛིན་ཞུ་བའི་གོ་སྐབས་བྱུང་ལོ། རེད། དེ་དང་མཉམ་དུ་ད་ཅིག་བོད་ནང་ནས་ཐད་ཀར་དེ་བཙན་བྱོལ་ལ་ཕེབས་མཁན་དཔེ་ཆ་བཞག་ན་ཉི་མ་ལྷ་མོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ་ཉི་མ་ལྷ་མོ་ལགས་རེད། ཨ་ནི་དེ་ནི་བོད་ཀྱི་ཆབ་སྲིད་བཙོན་ཟུར་བ་འགོག་ལོ་འཇིགས་མེད་ལགས་རེད། ཁོང་ལྟ་བུ་སོང་ན་ད་ང་ཚོ་དེ་ལ་ཕེབས་བྱས་ཨ་ནི་དངོས་སུ་ཨ་རིའི་གྲོས་ཚོགས་ནང་ལ་ཞུ་གཏུག་གི་དེ་འདྲ་གི་ལས་འགུལ་སྤེལ་ག་དུས་ཡིན་ན་ཁྱེད་རང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བར་བརྒལ་འགན་འཛིན་རེད། ད་དེ་མིན་ཕྱག་ལས་ག་རེ་ཡིན་ན་གང་ལྟར་ཁོང་ཚོ་དང་མཉམ་དུ་གྲོས་ཚོགས་ནང་ལ་བཅར་ཨ་རི་གི་ཨ་ནི་ད་ལྟའི་གོང་དུ་ཞུས་པ་ནང་བཞིན་གྱི་སློབ་གྲྭ་ཆེན་མོ་དེ་ཚོ་ནང་ལ་ད་བོད་དོན་སྐོར་གཏམ་བཤད་ཞུ་དུས་ག་དུས་ཡིན་ན་ཁྱེད་རང་རྩ་ལ་ཅིག་ཡིག་སྒྱུར་སྐད་སྒྱུར་ཨ་ནི་བོད་ཀྱི་དངོས་ཡོད་གནས་སྟངས་ཁྱེད་རང་ཚོ་ལས་ཁུངས་ངོས་ནས་ད་ག་ལ་ག་ཚང་ཞིབ་འཇུག་བྱས་བསྡད་ཡ་དེ་ཚོ་གི་གནས་སྟངས་ཐོག་ནས་ཁྱེད་རང་གིས་ཡང་གཏམ་བཤད་སྤེལ་བསྡད་ཡ་དེ་འདྲ་མང་པོ་ཅིག་ང་ཚོ་དངོས་སུ་མཐོང་བསྡད་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་ཐོག་ནས་ང་ཚོ་ངོ་སྤྲོད་གནང་རོགས་བྱེད་དང་། ལགས་རེད། ད་འདི་ཕྱོགས་གཅིག་ནས་ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་88ལོ་ནས་བྱས་བྱས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ལ་བཙུགས་ཏེ་དེའི་སྐབས་ལ་2013བར་དུ་ཝ་ཤིང་ཊོན་ཌི་སི་རང་ལ་བོད་པའི་འབྲེལ་བ་བྱེད་མཁན་ལས་ཁུངས་ད་ང་ཚོ་འདི་མ་ཤེས་ཡོད་མ་རེད། འདིའི་ནང་ལ་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཕྱག་ལས་གནང་བཞུགས་དུས་ཁོང་གིས་བོད་དོན་ཐོག་ལ་ཕྱག་ལས་ག་རེ་གནང་པ་ལ་རམ་འདེགས་ཞུ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། དེ་ཡིན་དུས་གནས་སྟངས་གཅིག་དེ་འདྲ་རེད། འདིའི་སྐབས་ལ་ད་རྡ་རམ་ས་ལ་ནས་སྐུ་མགྲོན་ཕེབས་གནང་གི་ཡོད་ནའི་རེད། ད་ལྟ་ནང་བཞིན་ཡང་གསུངས་པ་ནང་བཞིན་ང་ཚོ་ཆབ་སྲིད་བཙོན་པ་ཟུར་པ་ཁོང་རྣམ་པ་ཚོ་དེ་པར་ཕེབས་བྱས་མཛད་འཆར་ཁག་ལ་ཕྱག་རོགས་ཞུ་ཡ་ལྟ་བུ་ཅིག་ང་ཚོ་དེ་འགན་ཆགས་བསྡད། 2013རྗེས་ལ་ད་རྒྱལ་བ་རིན་པོ་ཆེ་དམིགས་སྐུ་ཚབ་ནིའུ་ཡོག་ནས་མར་ཌི་སི་ལ་ཕེབས་དུས་ད་གནས་སྟངས་འགྱུར་བ་ཕྱིན་མ་གཏོགས་དེའི་བར་དུ་ང་ཚོ་དེ་ཞུ་གི་འདུག་ད་འདི་ཡིན་དུས་དེ་པར་ལས་ཀ་བྱེད་མཁན་མི་སྣ་མང་པོ་མེད་དུས་ད་གནད་དོན་མང་པོའི་ཐོག་ལ་ཅིག་ཁ་ལོ་པ་བྱེད་དགོས་ཡ་ཁ་ལོ་པ་ཡང་མེད་ན་ཅིག་མཉམ་དུ་རོགས་པ་འགྲོ་རོགས་བྱེད་མཁན་རང་མཉམ་དུ་འགྲོ་རོགས་ཡ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཚོགས་འདུ་ཁག་ལ་ཅིག་གསུང་སྒྱུར་ཞུ་ཡ་དེ་འདྲ་ཡིན་པ་ན་དེ་འདྲ་ཞུ་ཡ་གོ་སྐབས་དེ་ད་ངས་ཅིག་དེ་ག་ཡོད་པ་དེ་ལ་ངས་ཅིག་ཞུ་ཡ་ཐབས་ཤེས་བྱས་བྱས་འདི་གནས་སྟངས་ཅིག་བྱེད་དགོས་ཡ་བྱས་ཆགས་བསྡད་པ་རེད། ཁ་ལོ་བ། སྐད་སྒྱུར་བ། འབྲེལ་མཐུད་པ། ཆ་ཚང་རེད། དངོས་གནས་རེད། ལགས་སོ་ལགས་སོ། ད་རེད་འདི་ད་ལྟ་ཞུས་པ་ནང་བཞིན་ད་འདི་འདྲས་ང་ཚོ་འདི་པ་ད་དཔེར་ན་ང་ཚོའི་ལས་ཁུངས་འདི་སྐུ་ཚབ་དོན་གཅོད་ཁང་ཁོང་རྣམ་པ་ཚོ་གཞན་པ་འདི་འཛམ་བུ་གླིང་ལ་བཅུ་གྲངས་ཡོད། ཁོང་རྣམ་པ་ཚོ་བརྩིས་ན་ང་ཚོ་མི་ཆ་ག་ལ་གང་འཚམ་ཡོད་རེད། བཅུ་གྲངས་10་11འདི་འདྲ་ཡོད་རེད། ཡིན་པ་ཡིན་ནའི་འདི་འདྲ་ནང་ལ་ང་ཚོ་དེ་གནད་དོན་ཚང་མ་ལ་ཅིག་མི་ཆ་མ་གཏོང་ཆགས་བསྡད་ཡོད་རེད། ད་འདིའི་སྐབས་ལ་ཡིན་དུས་ད་གང་ཐུབ་ཐུབ་ཅིག་ས་ཆ་ག་རེ་དགོས་ཀྱི་ཡོད་ན་བྱེད་དགོས་ཡ་དེ་ད་འགན་བཟོ་འདྲ་ཅིག་བརྒྱུད་ནས་ཆགས་བསྡད་ཀྱི་འདུག་ལ། དེ་རེད། དངོས་གནས་རེད། རེད། ཨ་ནི་ད་ཁྱེད་རང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་དུས་རྒྱུན་དུ་ཡང་ལོ་རྟག་པར་བོད་དོན་ཞུ་གཏུག་ད་སྤྱི་ཟླ་3པ་ཙམ་དུ་བ་ནང་ནས་སྤེལ་གྱི་འདུག་ཟླ་མཇུག་དུ་བ་ལ་ད་མཚམས་མཚམས་ད་ལོ་ཡིན་ན་ཞུ་བ་གི་སྤེལ་སོང་བསམ་སོང་། ད་དེ་ཚོ་ཐོག་ལ་ཡང་ཁྱེད་རང་ཚོ་ཕྱག་ལས་ག་ལ་ག་ཚང་ཅིག་གནང་བསྡད་ཀྱི་འདུག་དེ་ཚོ་ཐོག་ལ་ཡང་ཁྱེད་རང་བར་བརྒལ་འགན་འཛིན་བྱས་ཕྱག་ལས་ཐེངས་མ་གཉིས་ཙམ་དེ་ཚོ་ཕྱག་ལས་གནང་བའི་སོང་དུས་ད་ཏན་ཏན་འགན་ཆེན་པོ་ཅིག་ཡོད་ཀྱི་རེད་བ། ལགས་རེད། ད་འདི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཐོག་མ་བཙུགས་ཐོག་མ་ཉིད་ནས་བཙུགས་ཡག་གི་དམིགས་ཡུལ་འདི་ཕྱོགས་གཅིག་ནས་ཁྲིམས་ཐོག་ནས་གཞུང་འཛིན་མ་ཡིན་པའི་ཚོགས་པ་ཞིག་ཆགས་འདུག་ཨ་མི་རི་ཀས་དེབ་སྐྱེལ་བྱས་པའི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་ནའི་དངོས་སུ་ཞུ་དགོས་རེད། བཙུགས་དགོས་ཡག་གི་དོན་དག་གཙོ་བོ་གཅིག་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ལ་རམ་འདེགས་ཞུ་ཡ་དང་བོད་པའི་འདོད་དོན་སྒྲུབ་ཡ་དོན་དག་ལ་རམ་འདེགས་ཞུ་ཡ་ཅིག་ཆགས་བསྡད་དུས་ང་ཚོའི་ལས་འགན་ཅིག་དམིགས་བསལ་ཆགས་བསྡད་ཡོད་རེད། ལས་འགན་འདིའི་བརྒྱུད་ནས་ད་ང་ཚོའི་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གྲོས་ཚོགས་ལ་འབྲེལ་བ་བྱས་བྱས་བོད་ཀྱི་ཐོག་ལ་སྲིད་བྱུས་འགྱུར་བ་བཏང་ཡ། འཛིན་སྐྱོང་ལ་འབྲེལ་བ་བྱས་བྱས་སྲིད་བྱུས་དེ་ཚོ་ལག་ལེན་བསྟར་ཡ། ད་ག་ནང་བཞིན་མང་ཚོགས་ལ་འབྲེལ་བ་བྱས་བྱས་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀ་ལ་སྐུལ་མ་བྱེད་ཡ་ལ་སོགས་པ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ང་ཚོའི་དེ་ལ་ཅིག་བོད་མིའི་སྤྱི་ཚོགས་རེད། ད་ག་ནང་བཞིན་ང་ཚོའི་རྒྱབ་སྐྱོར་བྱེད་མཁན་ད་ཚོགས་མི་ཞུ་དགོས་མ་རེད། འདི་འདྲའི་སྟོང་ཕྲག་མང་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་ལམ་ལུགས་དེ་བེད་སྤྱོད་བྱས་རྗེས་བོད་དོན་ཐོག་ལ་དངོས་སུ་ཤུགས་རྐྱེན་འགྲོ་ཐུབ་ཡག་གི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་འབོད་སྐུལ་ཞུ་ཡ་དེ་ཨ་མི་རི་ཀའི་ལམ་སྲོལ་ཅིག་ཡོད་རེད། མང་ཚོགས་ལ་གོ་སྐབས་ཅིག་ཡོད་རེད། ད་འདི་མང་ཚོགས་ལ་སྤྲད་ཡག་གི་ལས་འཆར་འདི་ང་ཚོ་དེ་བོད་དོན་ཞུ་གཏུག་ཉིན་མོ་ཆགས་འདུག་ཞུ་གཏུག་ཉིན་མོ་དེ་ད་ང་ཚོའི་དེ་ལས་འཆར་གཙོ་བོ་ཅིག་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་ཅིག་ཡོད། ད་ག་ནང་བཞིན་ཡང་བོད་མི་ན་གཞོན་ཚོ་ལ་ཨ་མི་རི་ཀའི་ཆབ་སྲིད་ལྷག་པར་དུ་ཨ་མི་རི་ཀའི་མི་སེར་ཡིན་བསྡད་མཁན་བོད་མི་ཚོས་ཀྱི་དེའི་མི་སེར་གྱི་ཐོབ་ཐང་བེད་སྤྱོད་བྱས་རྗེས། གཞོན་སྐྱེས་ཟབ་སྦྱོང་སྦྱོང་བརྡར་ད་ལྟ་ང་ཚོ་བཀའ་མོལ་གནང་བསྡད་པའི་ཉི་མ་གཉིས་གོང་ལ་བདུན་ཕྲག་སྔོན་མ་དེར་ང་ཚོ་འདི་ཟབ་སྦྱོང་དེ་ད་ལོའི་ཟབ་སྦྱོང་དེ་ཚུགས་པ་རེད། ད་ཡིན་དུས་དེ་འདྲའི་ཐོག་ལ་ང་ཚོས་ལས་འགུལ་སྤེལ་ཡ་ད་གང་ལྟར་རྒྱ་རི་རིན་པོ་ཆེ་གི་དེ་ཡོད་པའི་སྐབས་ཀྱི་ཆེ་བ་འབྲེལ་མོལ་གྱི་ཐོག་ལ་ཅིག་ཐུགས་ཕན་གསོས་ཡག་དཔེར་ན་རྒྱ་རིགས་རྒྱ་ནག་ནང་རྒྱ་རིགས་མཁས་དབང་ཅན་ཁོང་རྣམ་པ་ཚོ་ལ་ཅིག་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་བྱས་ལ་སོགས་པ། ད་ག་ནང་བཞིན་དེ་ད་ཕྱི་ལོགས་ལ་མངོན་གསལ་དོད་པོའི་ཐོག་ནས་གྲོས་ཚོགས་དང་འཛིན་སྐྱོང་ལ་ལས་འགུལ་སྤེལ་ཡ་ལ་སོགས་པ་དེ་ཚོ་ཚང་མ་ང་ཚོའི་ལས་ཁུངས་འདིའི་གི་ལོ་རེའི་བྱེད་སྒོའི་ནང་ནས་ཆགས་བསྡད་པ། ད་འདི་ཚོ་ལ་ང་ཚོ་ཚང་མ་བསྡད་ཡོད་མཁན་ལས་བྱེད་ཚང་མས་གི་འདིའི་ནང་མཉམ་ཞུགས་བྱེད་ཡ་གི་གོ་སྐབས་ཅིག་ཡོད་བསྡད་པ་ཆགས། ལགས་སོ། དེ་དང་མཉམ་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ད་དེ་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ཌི་སི་ལ་རྟེན་གཞི་བྱས་པ་ད་ལྟ་ཨ་རིའི་བོད་ཀྱི་དོན་གཅོད་སྔོན་མ་ཡིན་ན་ནིའུ་ཡོག་ལ་ཡོད་རེད། ད་ཕྱིས་སུ་ཨ་རིའི་བོད་ཀྱི་དོན་གཅོད་དེ་དེ་ལ་སྤོས་རེད། ཨ་ནི་ཁྱེད་རང་ཚོ་ཚོགས་པ་ད་ལས་ཁུངས་གཉིས་ཀྱི་ངོས་ནས་མཉམ་རུབ་ཐོག་ནས་ད་དེ་རིང་ཁ་སང་སྔོན་མ་དང་ངས་དྲན་གྱི་འདུག་ཨ་རི་གི་བོད་དོན་གྱི་ཁྲིམས་འཆར་མང་པོ་ཅིག་སྒང་ལ་ཡ་ཅིག་ཡར་ཞུ་བྱེད་དགོས་ཡ། ད་དེའི་ཁྲིམས་འཆར་དེ་དངོས་སུ་ཅིག་ཁྲིམས་ལ་བསྒྱུར་ཐུབ་ཡ་གི་དེ་ལ་ཡང་ཅིག་ཨ་རིའི་གྲོས་ཚོགས་འཐུས་མི་ག་ལ་ག་ཚང་མང་པོ་ཅིག་ཐུག་འཕྲད་བྱས་ཡི་གེ་ཡར་ཕུལ། འབྲེལ་མཐུད་ཀྱི་ལས་ཀ་དཔེ་མང་པོ་ཡོད་ས་རེད། དེ་ཚོ་ཕྱག་ལས་མང་པོ་ཅིག་གནང་སོང་ང་ཁྱེད་རང་ཚོ་ངོས་ནས་ཡང་། ལགས་རེད། ང་ཚོའི་དེ་ངས་ད་ཅི་གོང་དུ་ཞུས་པ་ནང་བཞིན་སྐུ་ཚབ་དོན་གཅོད་ཁང་དེ་མ་སྤོས་བར་དུ་ང་ཚོ་ལས་ཁུངས་དེ་གཅིག་པོ་བྱ། དེའི་སྐབས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཡོད་དེ་དུས་ང་ཚོའི་ལས་ཁུངས་ཀྱི་ལས་ཀའི་ལས་གསལ་པོ་ཞེ་པོ་རེད། ཕྱོགས་གཅིག་ནས་གཞུང་འཛིན་མ་ཡིན་པའི་ཚོགས་པ་ཆགས་བསྡད་པ་དང་ཕྱོགས་གཞན་གཅིག་ནས་དམིགས་བསལ་སྐུ་ཚབ་ལ་ཕྱག་རོགས་ཞུས་པའི་རྐྱེན་གྱིས་ང་ཚོས་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ལྟ་བུ་བྱས་བྱས་དེ་ཝ་ཤིང་ཊོན་ཌི་སི་ཕྱག་ལས་ཞུ་དགོས། ད་སྐུ་ཚབ་དོན་གཅོད་ཁང་2013ལོ་ནས་མར་དེ་ནིའུ་ཡོག་ནས་མར་སྤོས་ཚར་བའི་རྗེས་ལ་ད་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་སྐུ་ཚབ་གནང་མཁན་དེ་སྐུ་ཚབ་དོན་གཅོད་ཁང་ཆགས་བསྡད། ང་ཚོའི་གི་ངོ་བོ་དེ་ད་ཨ་རིའི་དེབ་སྐྱེལ་བྱས་པའི་གཞུང་འཛིན་མ་ཡིན་པའི་ཚོགས་པ་ཞིག་ཆགས་བསྡད། ད་འདི་ཡིན་པ་ཡིན་ནའི་ང་ཚོ་ཅིག་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་ལ་རམ་འདེགས་ཞུ་ཡས་དེ་ད་ཅིག་སྐུ་ཚབ་དོན་གཅོད་ཁང་མཉམ་དུ་ང་ཚོས་ཕྱག་ལས་ཞུས་བྱས་དེའི་འབོད་སྐུལ་ཞུ་ས་གཅིག་རེད། གྲོས་ཚོགས་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། མི་སྣ་ཆ་རེད། ཡིན་དུས་ཁོང་ཚོ་ལ་ཅིག་གོ་ནོར་མ་ཐེབས་ཡ། ང་ཚོས་ཅིག་མཉམ་རུབ་བྱས་ལས་ཀ་བྱེད་ཀྱི་ཡོད་པ་ཐོན་ཡ་ལ་སོགས་པ་གང་ལྟར། མཐའ་མའི་བོད་དོན་ཐོག་ལ་ཐུགས་ཕན་གསོ་ཡ་ཡོང་ཡ་ལ་ད་གང་ཐུབ་ཐུབ་ཅིག་མཉམ་རུབ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་དུས་འདི་འདྲའི་བརྒྱུད་བྱས་དཔེར་ན་ང་ཚོའི་ད་ལྟའི་ཆ་ལ་དེ་ད་ཡོད་སྐུ་ཚབ་དོན་གཅོད་ཅིག་རྣམ་རྒྱལ་ཆོས་གྲུབ་ལགས་རེད། ཁོང་གི་དང་ཁོང་གི་དོན་གཅོད་ཁང་མཉམ་དུ་དེ་ལས་ཀ་སྤེལ་ཡ་དེ་སྔ་ཡིན་ནའི་ང་ཚོའི་ལས་འཆར་འདི་འདྲ་ཞིག་སྤེལ་བའི་གནས་སྟངས་ཆགས་བསྡད་ཡོད་རེད། ལགས་སོ་ལགས་སོ། དེ་ནས་དེ་ཁ་ལ་རྒན་ལགས་ཁྱེད་རང་ད་ལྟ་ཁོང་ཚོ་གི་གཟེངས་རྟགས་སྤྲད་ཡ་དེ་ཐོག་ལ་ཡ་དམིགས་བསལ་ཡང་གསལ་པོ་ཅིག་བཀོད་དེ་འདུག་ག་ང་ཚོ་ཚང་མ་ཧ་གོ་ཡ་ཅིག་ག་རེ་རེད་ཟེར་ན་རྒན་ལགས་ཁྱེད་རང་ཡང་བོད་པའི་གི་རྩོམ་པ་པོ་ཅིག་རེད། དེ་ནས་ད་དེ་ཚོ་ནང་ལ་བྲིས་ག་དེ་ཚོ་ལྟ་དུས་ཁྱེད་རང་གི་རྒྱ་གར་དང་འབྲེལ་བ་གི་གནས་ཚུལ་རེད། བལ་ཡུལ་དང་འབྲེལ་བ་གི་གནས་ཚུལ་རེད། བོད་ད་ཡིན་ད་ཡིན། ཨ་ནི་སུད་སི་དང་ཨ་མི་རི་ཀ་གི་ཨ་ནི་ཅིག་སངས་རྒྱས་གི་དེ་འདྲ་གི་གནས་ཚུལ་ད་དེ་དང་འབྲེལ་བ་ཆགས་པ་གི་དེ་འདྲ་གི་ཐོག་ལ་རྩོམ་ཡིག་མང་པོ་ཅིག་བྲིས་ཡོད་རེད་ཟེར་ཡ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཚོ་ག་འདྲ་ག་རེ་བྲིས་པའི་ང་ཚོ་ངོ་སྤྲོད་མདོར་བསྡུས་གནང་རོགས་བྱེད་ད། ང་ད་ལྟ་སློབ་གྲྭ་ཆེན་མོ་ནང་མ་འཛུལ་གོང་ནས་ཅིག་རྩོམ་ཡི་གེ་བྲིས་ཡ་དབྱིན་ཇིའི་ནང་ལ་རེད། ད་དེ་གཙོ་བོ་འདི་བྲིས་ཡ་དེ་ང་རང་གི་གོམས་གཤིས་བཟོ་འདྲ་ཅིག་དེ་སྔ་ནས་ཆགས་ཏེ། འདི་ཡིན་དུས་ད་ཅི་བཀའ་མོལ་བྱུང་བ་ནང་བཞིན་གསར་འགོད་པ་གི་ལས་ཀ་བྱེད་དགོས་ཡ་དེ་ངའི་དེ་རྩོམ་བྲིས་ཡ་ལ་ཅིག་ང་རང་དགའ་མོས་ཡིན་པ་ཡིན་ཙང་དེ་འདྲ་ཅིག་ཆགས་ཏེ། ལྡི་ལི་ལ་གསར་འགོད་པ་ཡིན་པའི་སྐབས་ལ་ངས་རྩོམ་ག་ལ་གང་འཚམ་བྲིས་ཡ་ཅིག་རག་སོང་། དམིགས་སུ་བཀར་ནས་དེ་བ་ད་བཤད་སྲོལ་བྱས་པས་ན་གླེང་བརྗོད་ཟེར་གྱི་རེད་བ། རྩོམ་སྒྲིག་པའི་གི་འགྲེལ་བརྗོད་ལྟ་བུའི་ཚུར་ཕྱོགས་དེ་མིང་འཁོད་པ་དེ་འདི་ཡོད། དེ་དུས་ད་1980 གྱ་གྲངས་སྐད་ཆ་རེད། དེ་འདྲ་ནང་ལ་ཅིག་བྲིས་ཡ་གོ་སྐབས་ཅིག་དེ་དུས་ད་ཚགས་པར་ལས་ཁུངས་འདི་ཙམ་མ་ཟད་འདིའི་གོང་ནས་སློབ་གྲྭ་ཆེན་མོ་ལ་ཡོད་པའི་སྐབས་ལ་ད་མཐོ་སློབ་ཡོད་པའི་སྐབས་ལ་ཚགས་པར་ཁག་འགའ་ཤས་ཅིག་ལ་རྒྱ་གར་ཚགས་པར་རེད་ཚེ་འདི་ཚོ་ལ་བྲིས་ཡ་གི་བོད་ཀྱི་གནད་དོན་ཐོག་ལ་བྲིས་ཡ་དེ་གོ་སྐབས་ཅིག་རག་དེ་ནས་ཅིག་90 གོ་གྲངས་ནང་ལ་ལོ་གཉིས་མ་ཟིན་ཙམ་སུད་ཙར་ལན་ལ་བསྡད་དུས་ཡང་དེའི་སྐབས་སུད་སི་ནང་ལ་ཡོད་པའི་དུས་དེབ་ལ་སོགས་པ་དེ་འདྲའི་ནང་ལ་བྲིས་ཡ་རག་ད་དེ་ཨ་མི་རི་ཀ་ལ་སླེབས་ཚར་ནས་ད་ཨ་མི་རི་ཀའི་ཚགས་པར་རེད། ད་ག་ནང་བཞིན་དེའི་སྐབས་ལ་ཡོད་པའི་2008ལོར་ད་བོད་ནང་གི་གནས་སྟངས་ཐབས་སྡུག་པོ་དེ་ཅིག་རྔམ་སྟོན་བྱས་ཅིག་རྔམ་སྟོན་འདི་ཚོ་ལ་དམ་དྲག་བྱས་པའི་རྐྱེན་གྱིས་ཐབས་སྡུག་པོ་འདི་ཚོ་ཆགས་དུས་ད་རྒྱལ་སྤྱིའི་ནང་ཚགས་པར་ཁག་གི་ཅིག་དོ་སྣང་ཡོང་གི་ཡོད་དུས་དེ་ཚོའི་ཚགས་པར་ཁག་རེད། རླུང་འཕྲིན་ཁག་རེད། དེ་ཚོའི་ཐོག་ལ་ཅིག་གནས་ཚུལ་སྤེལ་ཡག་གི་གོ་སྐབས་ཡིན་དུས་དེའི་ནང་བལ་ཡུལ་གྱི་ད་དུས་དེབ་ཡང་རྒྱལ་སྤྱིའི་ནང་འགྲོ་མཁན་དུས་དེབ་སྐད་གྲགས་ཆེ་ཅིག་ཡོད་རེད། ད་དེ་ཚོའི་ནང་ལ་བྲིས་ཡ་གང་ལྟར་ བྲིས་ཡ་དེ་ཚོ་ངའི་གི་དེ་གོམས་གཤིས་ཡིན་པ་ཆགས་ལ། དེ་ཞོར་ལ་ད་ཞོར་ལ་ཟེར་ནས་འགྲིག་གི་མི་འདུག་ད་དེའི་དམིགས་ཡུལ་དེ་བོད་པའི་གནས་ཚུལ་དེ་ལ་ཅིག་དོ་སྣང་ཤུགས་ཆེ་ཡོང་ཐུབ་ཡག་གི་ཐབས་ཤེས་བྱེད་ཡག་གི་ངོ་བོ་དེ། ད་ད་ལྟའི་ཆ་ལ་ཡིན་པ་དམིགས་སུ་བཀར་ནས་ངས་ཚགས་པར་འདི་འདྲ་ལ་ད་བྲིས་ཡག་གི་འདི་འདྲ་གང་ཡང་མེད། ད་ང་ཚོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་དྲ་རྒྱ་རེད། ད་ང་ཚོའི་ཟིན་བྲིས་རེད། ད་ག་ནང་བཞིན་འདི་ཚོའི་གནད་དོན་ཐོག་ལ་ངས་གང་ཐུབ་ཐུབ་ཅིག་བྲིས་ཡག་གི་ལས་འཆར་སྤེལ་བཞིན་པ་ཡིན། རེད་རེད་རེད། ཁྱེད་རང་གི་རྩོམ་ཡིག་ཁག་ཅིག་ང་ཚོ་ངོ་དེབ་བརྒྱུད་རེད། ཨ་ནི་བི་ལོག་དེ་ཚོ་གི་བརྒྱུད་ནས་ཨ་ནི་མང་པོ་ཅིག་ཀློག་ཐུབ་འདུག་མང་ཆེ་ཆེ་ཁྱེད་རང་གི་རྩོམ་ཡིག་བྲིས་བསྡད་དེ་ཚོ་ཚང་མ་ཁྱེད་རང་གསུངས་པ་ནང་བཞིན་དབྱིན་ཇི་ཐོག་ལ་རེད་འདུག་ག་དབྱིན་ཇི་ཐོག་ལ། ལགས་རེད། ངས་ད་ཅིག་བྲིས་ཡ་དེ་དབྱིན་ཇི་ནང་ལ་ཡོད་དུས་ངས་དེ་བྲིས་པ་ཡིན་པས་ན། ད་འདས་པའི་ལོ་འགའ་ཤས་ཅིག་ནང་ངས་བྱེད་ཐུབ་མ་སོང་། མ་གཞི་ངས་ཡང་བོད་ཡིག་ནང་ལ་ཟིན་བྲིས་ཅིག་བཏོན་ཡ་ཐབས་ཤེས་བྱས་པ་ཡིན། ད་ང་རང་བོད་ཡིག་ཕྱོགས་གཅིག་ནས་ཟིན་བྲིས་འདི་བརྒྱུད་བྱས་ཅིག་གནས་ཚུལ་ཁྱབ་སྤེལ་འདི་ད་གང་ཐུབ་ཐུབ་ཡོང་གི་ཡོད་རྒྱུ་དང་། ང་རང་ཞོར་ལ་བོད་ཡིག་དེ་ཡར་རྒྱས་འགྲོ་ཡ་ཐབས་ཤེས་ཡོང་གི་རེད་བསམ་བྱས་ཅིག་བྱས་པ་འདི་དེ་ཕན་ཐོགས་བྱུང་། ད་ཡིན་ནའི་འདས་པའི་ལོ་འགའ་ཤས་ནང་ད་ལས་ཀ་གཞན་པའི་རྐྱེན་གྱིས་ང་ཁོ་མུ་མཐུད་ཐུབ་མ་སོང་། ཡིན་པས་ན་ད་ད་ལྟའི་ཆར་ཊུའི་ཊར་ད་ཊུའི་ཊར་ཟེར་འདི་ནང་ལ་གང་ཐུབ་ཐུབ་ཞར་ཞོར་ལ་དབྱིན་ཇིའི་མཉམ་དུ་བོད་ཡིག་དེ་བྲིས་ཡག་གི་འབད་བརྩོན་བྱེད་བཞིན་པ་ཡིན། ག་རེ་བྱས་ནས་རྒན་ལགས་ཁྱེད་རང་གིས་ད་ཁྱེད་རང་མ་གཞི་ཆེད་ལས་དེ་ཁོ་དབྱིན་ཇིའི་ཐོག་ནས་སྦྱངས་བྱས་དེ་ནས་ཡིན་དུས་དབྱིན་ཇིའི་ཚད་དེ་ཁྱེད་རང་མཐོན་པོ་ཡོད་ས་རེད། ཡང་ཁྱེད་རང་བོད་ཡིག་དེ་ཡང་གནད་འགག་ཆེན་པོ་ཅིག་མཐོང་བྱས་ཨེ་ཤེས་མི་ཤེས་བལྟ་བྱས་དེ་གནད་འགག་དེ་ག་རེ་ཁྱེད་རང་ག་རེ་བྱས་ནས་བོད་ཡིག་ཐོག་ལ་ཡང་སྐད་ཐོག་བལྟ་གི་ཡོད། ད་སྐད་ཐོག་བལྟ་གི་ཡོད་གསུང་གི་འདུག་ད་བོད་ཡིག་དེ་ད་ང་ཚོ་ཕྱོགས་གཅིག་ནས་ང་ཚོ་ད་བོད་ཕྱི་ནང་ག་པར་ཡིན་པ་ཡིན་མིན་ལ་བོད་མི་སོ་སོ་སོ་ཅིག་བལྟས་ཟེར་ཅིག་བསམ་བློ་བཏང་ཤེས་མཁན་ཐུབ་མཁན་ཅིག་ཡིན་པ་ཡིན་དུས་ཚང་མས་ཀྱི་དེ་ག་རང་ཡོང་གི་འདུག་བོད་ཡིག་སྦྱང་འདོད་ཡོད་པ། ཤེས་འདོད་ཡོད་པ། བཤད་འདོད་ཡོད་པ། ད་ཡིན་ནའི་དེ་ཁོ་དེ་རེད། ཤེས་བྱའི་གི་ཚད་དེ་ག་ཚོད་ཡོད་མེད་མ་ལྟོས་པ་ཅིག་བྱེད་འདོད་ཡོད། ད་ཡིན་དུས་ང་ལྟ་བུ་ཡིན་པ་ཡིན་པས་ན་ཐོག་མར་འགོ་བཙུགས་ཡ་དམའ་རིམ་སློབ་གྲྭ་དེ་བོད་མིའི་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ལ་ཡོད་པའི་ཅིག་སྦེལ་ཀོབ་གཞིས་ཆགས་དེ་རེད། སྦེལ་ཀོབ་གཞིས་ཆགས་ལ་ཡོད་པའི་ཅིག་བོད་གཞུང་གི་སློབ་གྲྭ་ལ་འཛུལ་རེད། དེ་ནས་འཛིན་གྲྭ་ལྔ་པ་ནས་བྱས་བྱས་ཡང་ལོ་བཞིའི་རིང་ག་ད་རྒྱ་གར་རྒྱལ་ས་རྒྱ་གར་ད་མངའ་སྡེ་ཀར་ནཱ་ཊ་ཀ་གི་རྒྱལ་ས་སྦེང་ལོར་ཟེར་དེ་ལ་ད་ང་ཚོ་ཁ་རྒྱུན་ལ་དབྱིན་ཇིའི་སློབ་གྲྭ་ཟེར་གི་རེད། ཡིན་ཡང་ད་ཅིག་རྒྱ་གར་སློབ་གྲྭ་རེད། དེ་ད་ཡེ་ཤུ་གི་ཚོགས་པའི་གི་སྟངས་འཛིན་བྱས་པའི་ཡེ་ཤུ་སློབ་གྲྭ་འདི་འདྲ་ཅིག་དེའི་ནང་ལ་ད་ལོ་བཞི་བསྡད་དུས་ངས་ཤུ་མ་ཏོ་དེའི་སྐབས་ལ་ངས་ད་བོད་ཡིག་སྦྱང་ཡ་གོ་སྐབས་དེ་རག་ཡོད་མ་རེད། དེ་ནས་ཡང་རྗེས་ལ་ཕར་རང་འཇགས་ཅིག་བོད་གཞུང་སློབ་གྲྭ་ལ་བརྒྱུད་བྱས་དེ་བྱེད་དུས་ངའི་བོད་ཡིག་ད་སློབ་གྲྭ་མཐར་སོན་པ་ཙམ་བྱུང་བ་མ་གཏོགས་ངས་ཅིག་བོད་ཡིག་འདི་ལ་ང་དམིགས་སུ་བཀར་ནས་ཅིག་སོ་སོ་གདེང་ཚོད་འཕེར་བའི་རང་རྐྱ་འཕེར་ཐུབ་ཡ་གི་འདི་ཚད་གཞི་དེ་མེད་པ་རེད། དེ་ཡིན་དུས་དབྱིན་ཇི་དེ་ང་རང་ག་ལ་གང་འཚམ་ཅིག་འདི་ཡོད་པ་ཡིན་དུས། དབྱིན་ཇི་དེ་ནང་བྲིས་ཡ་དེ་གནད་འགག་དེ་ཆགས་དར། ཨ་ནི་ཡང་ང་སློབ་གྲྭ་ཐོན་ཚར་བའི་རྗེས་ལས་ཀ་བྱས་དེ་དབྱིན་ཇི་ནང་ལ་ཡིན་དུས་ཁོས་གས་ཅིག་ཚོད་དཔག་ཆགས་བསྡད་པ་རེད། ད་ཕར་ཡར་རྡ་རམ་ས་ལ་ཞབས་ཕྱི་ཞུ་གར་བཅར་དུས་ངའི་ལས་འགན་གཙོ་བོ་དེ་དབྱིན་ཇིའི་ནང་ལ་བཟོ་ཐུབ་ཡོད་པ་དེའི་འགན་འཁྱེར་ཡ་དེ་རེད། དེ་ཡ་ད་དེ་ཚོ་ཚང་མ་འདུག་སེ་བལྟས་ནས་ཁོ་རེད་བསམ་གྱི་འདུག་ལགས། རེད་རེད་རེད་རེད། ལགས་སོ་ལགས་སོ། ཐེབས་རྩ་ཁང་དེ་ཚོ་གི་ད་ཐེབས་རྩ་ཁང་དེ་གི་ད་ཁྱེད་རང་ལ་གཟེངས་རྟགས་དེ་ཚོ་ཕུལ་ཚར་ལ་ཡ། ཁྱེད་རང་ད་ཅི་གསུང་གི་འདུག་ང་ལ་འོས་པ་འཚམ་པ་ཞིག་རྩ་བ་ཉིད་མཐོང་མ་སོང་གསུང་གི་འདུག་ཡིན་ནའི་ད་ཅི་བོད་མི་གི་འཐབ་རྩོད་ལ་ཡ་ཅིག་མཚོན་བྱེད་གི་ནི་དེ་འདྲ་འདྲ་རེད་གསུངས་བསྡད་འདུག་ཨ་ནི་ཁྱེད་རང་གི་ངོས་ནས་ཁྱེད་ཚོ་གི་སྐབས་གི་གཟེངས་རྟགས་དེ་ཁྱེད་རང་ལ་ཕུལ་བ་གི་རྒྱུ་མཚན་ག་རེ་རེད་བསམ་གི་འདུག་ཁྱེད་རང་ངོས་ནས་བསམ་པས་ན། ངས་ད་འདི་ད་འདི་བསམ་པ་ཙམ་མ་ཟད་འདི་རེ་བ་ད་ག་རང་ཡིན། བོད་མིའི་གི་འཐབ་རྩོད་འདི་ཞི་བའི་འཐབ་རྩོད་ཆགས་བསྡད་རེད། ཞི་བའི་འཐབ་རྩོད་ཙམ་མིན་པ་མ་ཟད་དེ་བོད་ནང་ལ་རྒྱ་ནག་གཞུང་གི་བྱ་སྤྱོད་དེ་ས་གནས་གཞན་པ་གང་ཅི་ལས་ཅིག་གདུག་རྩུབ་ཅན་གྱི་ད་བྱ་སྤྱོད་འདི་ས་གནས་གཞན་རྒྱ་ནག་མངའ་འོག་ཡིན་པ་ཡིན་ན་གཞན་ལ་ཅིག་མེད་པ་ཅིག་ཆགས་བསྡད་ཤག་བསམ་གྱི་འདུག་གནས་ཚུལ་ཕྱི་ལོགས་ཐོན་ཡ་རེད། བོད་མི་ལ་ཅིག་སྟངས་འཛིན་བྱེད་ལ་སོགས་པ། དཔེར་ན་ད་ལྟ་ང་ཚོ་དེ་བ་ད་རྒྱལ་སྤྱིའི་ནང་ལ་ཡུ་གུར་ཁོང་ཚོའི་གི་གནས་ཚུལ་དེ་ཞེ་དྲག་ཁྱབ་སྤེལ་འགྲོ་གི་ཡོད་རེད། ད་ཡུ་གུར་ཁོང་ཚོའི་གནས་སྟངས་ཆ་བཞག་པ་ཡིན་ན་ཁོང་ཚོའི་ཕ་ཡུལ་ལྟ་བུ་ཡིན་པ་ཡིན་ན་གནས་ཚུལ་ག་ལ་གང་འཚམ་ཅིག་རག་ཐུབ་ཀྱི་འདུག་དམ་དྲག་ཡོད་པ་ཡིན་པ་ཡིན་ན། ཁོང་ཚོའི་ཕ་ཡུལ་ལྟ་བུ་ཡིན་པ་ཡིན་ན་འགྲོ་ཡ་ལ་ཕྱི་མི་ཡིན་ནའི་རེད། ད་རྒྱ་ནག་རང་གི་མི་ཡིན་ན་ཅིག་དམིགས་བསལ་བཀའ་འཁྲོལ་དེ་འདྲ་གས་དགོས་ཀྱི་མི་འདུག་བོད་ས་ཁུལ་ལྟ་བུ་ཡིན་པ་ཡིན་ན་བོད་རང་སྐྱོང་ལྗོངས་ནང་ལ་དམིགས་བསལ་བཀའ་འཁྲོལ་དགོས་ཀྱི་ཡོད་རེད། དེ་མིན་བོད་ས་ཁུལ་གཞན་འདི་ཚོ་ཅིག་ཞིང་ཆེན་གཞན་པ་ནང་ལ་ཡོད་རེད་ལབ་ཡིན་པ་ཡིན་ནའི། ཁྲིམས་ཡིན་པ་ན་འགྲོ་ཅིག་འགྲོ་ཆོག་ཆོག་དང་འགྲོ་ཡ་རང་དབང་དེ་འདྲ་མི་འདུག་ག་ད་དམ་དྲག་དམིགས་བསལ་ཅིག་རྒྱ་ནག་གཞུང་གིས་བྱེད་བསྡད་པ་དེ་ད་གནས་སྟངས་འདི་འདྲ་ཡིན་དུས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེང་སང་ཅིག་དམག་གི་ལམ་ལུགས་རེད། དྲག་པོའི་རིང་ལུགས་རེད། དེ་ཚོ་ལ་ཅིག་འདོད་པ་མེད་པ་དེ་གསལ་པོ་རེད། ད་འདི་འདྲ་གནས་སྟངས་འདི་འདྲ་ཅིག་འོག་ལ་ད་ལྟའི་སྒྲིག་འཛུགས་འདི་གིས་ཁོང་རྣམ་པ་ཚོ་འགན་འཛིན་ལྷན་ཚོགས་ཁོང་རྣམ་པ་ཚོ་བཀའ་མོལ་གནང་དུས་ད་ཕལ་ཆེར་བོད་ཀྱི་གནད་དོན་ཚོ་ལ་ད་ལྟའི་ཆ་ལ་ཅིག་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཏོག་ཙམ་དོ་སྣང་ཡོང་ཐུབ་ཡག་གི་ཐབས་ཤེས་བྱེད་དགོས་ཀྱི་འདུག་དངོས་ཡོད་གནས་ཚུལ་བཅས་ཆགས་བསྡད་པ་ད་འདི་འདྲས་ཅིག་གཞི་བཞག་བྱས་ཨ་ནི་ད་ང་ཚོ་ལྟ་བུ་ཡིན་པ་འདི་ཝ་ཤིང་ཊོན་ཌི་སི་ལ་ཡོད་པ་ཡིན་པ་ཡིན་ཙང་ཤུགས་མ་གཏོགས་ཁོ་ཚོས་ངོ་ཤེས་པ་བཟོ་འདྲ་ཅིག་ཆགས་བསྡད་པ་བྱས་ད་འདིའི་ནང་ལ་གནས་སྟངས་འདི་འདྲའི་འོག་ནས་ད་བོད་ཀྱི་གནད་དོན་གྱི་ཐོག་ལ་ཅིག་བྱ་དགའ་ལེན་མཁན་གྱི་ད་སྐུ་ཚབ་ལྟ་བུ་དེ་ང་ཡིན་ད་རེད་བསམ་པ་ཅིག་ད་ང་རང་ཡིད་ཆེས་འདི་ཡོད། རེ་བ་ད་ག་རང་ཡིན། རེད་རེད་རེད། དེ་དང་མཉམ་དུ་ཏན་ཏན་རྒན་ལགས་ཁྱེད་རང་གི་མི་ཚེ་ཧྲིལ་པོ་དེ་ལ་ད་བོད་ཀྱི་རྩ་དོན་ཆེད་དུ་ཕྱག་ལས་ག་ལ་ག་ཚང་ད་ལྟ་གང་དུ་ང་ཚོ་རྒྱུས་ལོན་བྱེད་དུས་དེ་ནི་གནང་བཞིན་པའི་གནས་སྟངས་དེ་ལ་གཞི་བཞག་ནས་ཡིན་པ་ད་ཐག་ཆོད་རེད་ཤག་གང་ཡིན་ཟེར་ན་ང་ཚོ་རླུང་འཕྲིན་ཁང་གི་ཨ་ནི་ཚོགས་པ་ཁོ་རང་ཚོ་གི་སྤྱི་བསྒྲགས་སྤེལ་དགོས་དེ་གཅིག་པུ་མ་རེད། ཁོ་རང་ཚོ་གི་འབྲེལ་མཐུད་པ་འདྲ་མི་འདྲ་མི་གཉིས་ཙམ་ཟེར་ལ་ང་ཚོ་གི་དེའི་གནས་ཚུལ་དེ་མར་བཏོན་དུས་ང་ཚོ་བཀའ་འདྲི་ཞུ་ཡག་གི་གོ་སྐབས་རག་བྱུང་། གཅིག་དེ་འབྲེལ་མཐུད་འགན་འཛིན་མའི་ཁལ་ཧ་མི་ཐོན་རེད། གཞན་དག་དེ་འབྲེལ་མཐུད་པ་ལི་ལི་མེག་ཧ་ལེ་རེད། ཁོ་རང་གཉིས་པ་ལ་ང་ཚོ་གསར་འགོད་པ་གི་དངོས་སུ་ཕར་བཀའ་འདྲི་ཞུ་དེ་འདྲ་གི་གཟེངས་རྟགས་ཅིག་རག་བསྡད་ཤག་དེ་ག་འདྲ་རེད་གནས་སྟངས་ཁོ་རང་ཚོ་ལ་ཕར་བཀའ་འདྲི་ཞུས་དུས་ཁོ་རང་ཚོ་ག་རེ་ལབ་གི་འདུག་ཟེར་ན། བུ་ཆུང་ཚེ་རིང་ལགས་ཀྱིས་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་དྲག་གནོན་ལ་ཡ་ཁ་གཏད་གདོང་ལེན་གནང་སྟེ་ད་ཡུན་རིང་ལ་ཨ་ནི་བོད་དོན་འཐབ་རྩོད་གནང་དང་གནང་མུས་སུ་ལ་ཡ་ད་ང་ཚོ་ངོས་ནས་ཆེ་བསྟོད་ཀྱི་ཆེད་དུ་ཨ་ནི་གཟེངས་རྟགས་དེ་ད་འབུལ་བཞེས་གཏན་འཁེལ་ཡོད་ཟེར་ཚེ་མའི་ཁལ་ཧ་མི་ཐོན་གྱིས་ང་ཚོ་ལ་རླུང་འཕྲིན་ཁང་ལ་དེ་ཚེ་གསལ་བཤད་གནང་སོང་ལ། ཨ་ནི་ལི་ལི་མེག་ཧ་ལེ་ཟེར་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། The Tremaine Megan Medal of Freedom ཟེར་ད་ཊུ་རེ་མེན་དང་ཨ་ནི་དགོངས་དག་ཊུ་རེ་མེན་དང་རེ་གན་ཨ་རིའི་སྲིད་འཛིན་གཉིས་ཀྱི་ཨ་ནི་མཚན་ཐོག་གི་རང་གི་གཟེངས་རྟགས་དེ་ད་ང་ཚོ་ཐེབས་རྩ་ཁང་གི་ད་ཆེས་མཐོ་ཤོས་ཀྱི་དེ་ཚེ་གཟེངས་རྟགས་ཅིག་ཡིན་ལ། ད་དེ་གཙོ་བོ་ཅིག་ད་དམར་ཤོག་གི་ཨ་ནི་དྲག་གནོན་གྱི་ད་ནི་ཅིག་སྐད་ཆའི་རིང་ལུགས་ཀྱི་དེ་འདྲ་གི་ད་འཛིན་བསྡད་མཁན་ད་དམར་ཤོག་གི་ལྟ་བ་དང་སྲིད་ཇུས་དེ་ཚོ་སྤེལ་བསྡད་མཁན་དེ་འདྲ་གི་ད་འོག་ལ་དེ་ནི་ད་མི་ཚེ་ཧྲིལ་པོ་དེ་ལ་ད་མང་གཙོ་དང་རང་དབང་སྐོར་ལ་ཡ་ད་གཟེངས་སུ་ཐོན་པ་གི་དེ་ནི་ལས་དོན་གནང་བསྡད་མཁན་དེ་ཚོ་གི་ཆེད་དུ་ང་ཚོ་དེ་གཟེངས་རྟགས་དེ་ཕུལ་གི་ཡོད། ཨ་ནི་ད་རིང་ད་གཟེངས་རྟགས་དེ་འདྲ་གི་ད་རྩ་ཆེན་པོ་དེ་ཨ་ནི་བུ་ཆུང་ཚེ་རིང་ལགས་ལ་ཕུལ་དགོས་པའི་དེ་འདྲ་གི་ད་ང་ཚོ་དེ་འདྲ་གཏན་འཁེལ་སོང་ལ། ཨ་ནི་ད་ད་རེས་དེ་འདྲ་ཁོང་ལ་ཕུལ་བ་དེ་ང་ཚོ་ངོས་ནས་ཆེས་སྤོབས་པ་ཆེན་པོ་ཅིག་རྣམ་པ་ཐོག་ནས་ད་ཁོང་ལ་ཕུལ་གི་ཡོད། འོ་དེ་འདྲ་ཙང་ང་ཚོ་རླུང་འཕྲིན་ཁང་ལ་ཡ་འོ་གསལ་བཤད་དང་ཚིག་ཡིག་འཕྲིན་དེ་འདྲ་གནང་སོང་ཞུ་ཡ་ཡིན། འདི་བྱེད་དུས་ད་རྒན་ལགས་ད་གཟོད་ང་གཉིས་ཕར་ཚུར་གྲོས་མོལ་ཞུས་དུས་སྐབས་སུ་ལ་ཧ་གོ་སོང་། ད་དེ་གཟེངས་རྟགས་ནང་ལ་ཁོངས་སུ་ད་མིང་ཚུད་དེ་དེ་ཚོ་ནང་ལ་ད་འདི་ཚ་ལ་ཡ་ད་བོད་པ་ཁྱེད་རང་གཅིག་པུ་ཡོད་མ་རེད། ད་རིང་ཐེངས་དང་པོ་རེད། ད་བྱེད་དུས་མ་འོངས་པ་ལ་ཡ་བོད་པ་མང་ཅིག་གཟེངས་རྟགས་དེ་འདྲ་གི་རག་ཐུབ་ཡ་གི་ག་རེ་ཟེར་དགོས་རེད། གོ་སྐབས་ཡོད་རེད་བསམ་གི་འདུག་ག་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ལྟ་གི་དུས་སྐབས་དེ་ལ་ད་ཅིག་རྒྱལ་སྤྱི་གི་ཐོག་ལ་ཡ་བོད་ཀྱི་གནས་ཚུལ་དེ་གང་ཐུབ་ཐུབ་ཇེ་མང་མང་ཡོང་ཡ་ལ་ད་ཚོ་གང་ཅིའི་ཐོག་ནས་མཐོང་གི་ཡོད་རེད། གནད་འགག་ཆགས་ཀྱི་ཡོད་རེད། དམ་དྲག་ཆེས་ཆེར་ཆེར་འགྲོ་ཡ་གི་གནས་སྟངས་དང་ཐོག་ནས་དེ་གསུངས་སོང་ཨ། དེ་འདྲ་བྱས་འདུག་དེའི་ཐོག་ལ་ཁྱེད་རང་ག་འདྲ་གཟིགས་ཀྱི་ཡོད་ན། ལ་གོ་སྐབས་ཡོད་དགོས་ཀྱི་རེད། ད་ལྟ་ཡོད་མེད་ལ་མ་ལྟོས་པ་ཡོད་དགོས་ཀྱི་རེད། གང་ཡིན་ཞུས་པས་ན་ད་ངས་དེ་གཏམ་བཤད་ནང་ལ་ད་ག་རང་བཤད་པས། གལ་ཏེ་འཛམ་བུ་གླིང་སྤྱི་ཚོགས་ཀྱི་དྲག་པོའི་འགྲོ་ལུགས་ཐོག་ལ་དགོས་ཀྱི་མི་འདུག་ན། དཔེར་ན་ད་ལྟ་ལ་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨུ་རུ་སུ་དང་ཅིག་ཡུ་ཀེ་རེན་བར་དུ་དམག་གི་འདི་འཛམ་བུ་གླིང་ཚང་མས་ཐུགས་འཚབ་གནང་བཞིན་ཡོད་རེད། དྲག་པོའི་ཅིག་ལས་འཆར་འདི་འདྲ་ལྟ་བུ་ལ་འཛམ་བུ་གླིང་ནང་དགོས་ཀྱི་མི་འདུག་ན། ཅིག་མངོན་གསལ་དོད་པོ་མིན་པའི་ཅིག་ཞི་བའི་གི་ལས་འགུལ་ད་བོད་པའི་ལས་འགུལ་ལྟ་བུ་ལ་རྒྱབ་སྐྱོར་བྱེད་དགོས་དེ་འཛམ་བུ་གླིང་གི་འགན་ཆགས་བསྡད་ཡོད་རེད། ཞི་བའི་ལས་འགུལ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ན་བོད་པའི་གནས་ཚུལ་དེ་མངོན་གསལ་དོད་ཤོས་རེད། རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་ད་འདས་པའི་ལོ་བཅུ་ཕྲག་མང་པོའི་ནང་འཛམ་བུ་གླིང་ཚང་མས་ཀྱི་ད་བོད་ཀྱི་གནད་དོན་འདི་ལ་ད་ཞི་བའི་ཡིན་པ་འདི་བརྗོད་མ་དགོས་ཆགས་བསྡད་ཡོད་རེད། ཁོང་ཚོས་དོགས་པ་མེད་པ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཆབ་སྲིད་ཀྱི་དགོས་མཁོའི་རྐྱེན་པས་འཛམ་བུ་གླིང་རྒྱལ་ཁབ་ཁག་གིས་ད་སྐབས་རེ་ཅིག་ཁོང་ཚོའི་སོ་སོའི་གི་ཅིག་ ལངས་ཕྱོགས་རེད། བྱེད་ཕྱོགས་རེད། དེ་ཚོ་ད་ང་ཚོའི་ལ་དོ་སྣང་དེ་ཙམ་མེད་པའི་རྣམ་པ་འདི་འདྲ་ཐོན་གྱི་འདུག་བ། ད་ཡིན་དུས་འདི་ཚོའི་ད་ལ་ཁོ་ཚོ་ལ་ཅིག་དྲན་གསོ་བཏང་ཡ་ལ་སོགས་པ་དེ་བྱ་དགའ་ད་འདི་ལྟ་བུ། ད་འདི་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡོད་པའི་བྱ་གཅིག་པོ་ཞིག་བཞག་སོང་། ད་འདི་འདྲ་ཨ་མི་རི་ཀ་ནང་ལོགས་ལ་ས་ཆ་གཞན་མང་པོ་ལ་ཡོད་དགོས་ཀྱི་རེད། ད་ཨ་མི་རི་ཀ་ཙམ་མ་ཟད་འཛམ་བུ་གླིང་རྒྱལ་ཁབ་མང་པོ་ལ་ཡོད་རེད། དེ་ཚོ་རྒྱ་གར་ལྟ་བུ་ཡིན་ན་བྱ་དགའ་ཆེ་ཆུང་ལ་མ་ལྟོས་པ་འདི་འདྲ་ང་ཚོ་བོད་མིའི་གང་ཟག་འདི་འདྲ་བཞེས་བསྡད་མཁན་འདི་འདྲ་བྱུང་སོང་བ། ད་ཡུ་རོབ་ལྟ་བུ་ཡིན་ན་འདི་འདྲ་ཡོད་དགོས་ཀྱི་རེད། ད་འདི་ཚོའི་ཐོག་ལ་ད་ཁོང་རྣམ་པ་ཚོའི་སྒྲིག་འཛུགས་ཀྱི་འགྲོ་ལུགས་དང་ད་འགན་བཞེས་མཁན་ཁོང་རྣམ་པ་ཚོའི་དགོངས་པ་བཞེས་ཕྱོགས་འདི་ལ་རག་ལས་ཀྱི་རེད། མ་གཞི་ད་ཡང་བྱ་དགའ་འདི་ལྟ་བུ་ཡིན་པ་ཡིན་ན་དམིགས་སུ་བཀར་ནས་ང་ལ་བྱ་དགའ་དེ་གནང་རོགས་བྱེད་ཟེར་ཡག་འབོད་སྐུལ་ཞུ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། ཁོང་རྣམ་པ་ཚོས་ཐུགས་ཐག་བཅད་བྱས་ཚུར་གནང་བསྡད་ཡ་ཞིག་ཆགས་བསྡད་ཡོད་རེད། རེད། དེ་ནས་ཁ་སང་ཚེས་9་ཉིན་པོ་བུ་ཆུང་ཚེ་རིང་ལགས་ཁྱེད་རང་ལ་ད་དངོས་སུ་གཟེངས་རྟགས་བཞེས་པའི་སྐབས་སུ་གཟེངས་རྟགས་མཛད་སྒོ་དེའི་ཐོག་ལ་ལྟ་དུས་ཙམ་ལ་ཡ་དེ་ཨ་རི་རྒྱལ་ས་ནང་ལ་ཡ་རྟེན་གཞི་བྱས་པ་ཨ་ནི་གཞུང་ཚབ་ཁག་མང་པོ་དང་། དེ་ནས་གཅིག་གཞུང་འབྲེལ་མི་སྣ་རེད། ཨ་ནི་དེ་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་འབྲེལ་གྱི་འཐུས་མི་མང་པོ་ཅིག་ད་ཕེབས་བྱས་དེ་ནས་མཛད་སྒོ་དེ་ཚོགས་སོང་། ད་དེའི་ཐོག་ལ་གཏམ་བཤད་སྤེལ་མཁན་ཡང་མང་པོ་ཅིག་འདུག་ཁ་ཤས་ད་ངེད་ཀྱི་དེ་བརྙན་པར་གྱི་བརྒྱུད་ནས་མཐོང་དེ་གཅིག་དེ་ཕའོ་ལ་ཌ་བྷོ་ར་སི་ཀི་ཟེར་སྔོན་མ་དེ་ཇོར་ཇི་ཌབ་ལིའུ་བྷུ་ཤ་སོང་སོང་དེའི་གི་སྐབས་སུ་ལ་ནི་ཅིག་འདི་ཨ་རིའི་ཕྱི་སྲིད་ལྷན་ཁང་ནང་ནས་ད་བོད་དོན་སྐོར་ལ་ཕྱག་ལས་གནང་མཁན་བྱས་དམིགས་བསལ་ཁྱེད་རང་དང་མཉམ་དུ་ལས་ཀ་མང་པོ་བྱས་པ་ཡིན་གསུང་ཡ་གི་དེ་འདྲ་གསུངས་སོང་ང་། ཁོ་རང་ཕའོ་ཌ་བྷོ་ར་སི་ཀི་ཁོང་གཅིག་པུ་མ་རེད། ད་དེ་མིན་ཡང་གཏམ་བཤད་སྤེལ་མཁན་ཁ་ཤས་ཅིག་ཡོད་ས་རེད། ང་དངོས་སུ་དེ་ཐུག་འགྲོ་ཐུབ་མ་སོང་། ཡིན་ནའི་ང་ཚོ་གསར་འགྱུར་དེ་ནས་སུ་བཏང་བྱས་ང་ཚོ་ལས་ཁུངས་ལ་ད་བརྙན་ཐུང་ནང་ལྟ་འདུག་དེ་འདྲ་གི་གནད་འགག་ཅིག་མཐོང་སོང་། དེ་ནང་གཏམ་བཤད་སྤེལ་མཁན་གནད་འགག་ག་རེ་ག་རེ་འདྲ་ཟེར་སྤེལ་སོང་། གཏམ་བཤད་སྤེལ་གནང་མཁན་ཁོང་རྣམ་ཚོ་གསུམ་བྱུང་སོང་། འདིའི་ནང་ནས་མཉམ་དུ་ད་ཡེ་ཤུ་བླ་མ་གཅིག་གིས་ཅིག་ཐོག་མ་སྨོན་ལམ་འདོན་གནང་སོང་ང་། གཞན་གཏམ་བཤད་སྤེལ་གནང་མཁན་གཞན་གཉིས་དེ་སྒྲིག་འཛུགས་དེའི་གི་དེ་རེད། གཅིག་དེ་གཙོ་འཛིན་དང་གཞན་གཅིག་དེ་འགན་འཛིན་ཅིག་ཆགས་བསྡད་ཤག་ཁོང་རྣམ་པ་གཉིས་ད་ ཐེབས་རྩ་ཁང་གི་འགན་འཛིན་གསུང་དགོས་ར། ལ་ཐེབས་རྩ་དེ་གི་ད་ལྟ་ལོ་ ཨོ་ལགས་སོ། དམར་ཤོག་གི་གདུག་རྩུབ་འོག་གདུག་རྩུབ་མྱངས་མཁན་མི་སྣ་ཚོའི་དྲན་རྟེན་གྱི་ཐེབས་རྩ་ཅིག་ཡོད་རེད་བ། དེའི་ ད་ལྟ་གཟེངས་རྟགས་དེ་གི་ཕུལ་མཁན་དེ་གི་ཚོགས་པ་དེ། གཟེངས་རྟགས་ཕུལ་མཁན་ལགས་རེད། ཁོང་རྣམ་པ་དེ་གཉིས་རེད། འདི་མཉམ་དུ་ལྕམ་པོ་ལ་ད་གཟེངས་རྟགས་རག་མཁན་འདི་ལ་ད་ངོ་སྤྲོད་བྱེད་ད་འདི་ང་ངོ་སྤྲོད་བྱེད་ཡ་དོན་དག་ཁོང་ཕེབས་གནང་ཤག་ཁོང་ཡིན་ཡ་ཐེབས་རྩ་འདིའི་ད་འདི་འདྲ་རེད་ཤག་ཐེབས་རྩ་འདིའི་གི་འགན་འཛིན་ལྷན་ཚོགས་ནང་ལ་ལྕམ་པོ་ལ་ཁོང་འདུག་ད་ག་མ་ཟད་ཐེབས་རྩ་ད་ག་རང་ཐོག་མར་འགོ་བཙུགས་ཡ་གི་འགོ་བཙུགས་མཁན་གྱི་གང་ཟག་ནང་ལ་ཁོང་གི་པཱ་ལགས་དེ་ཁོང་གི་པཱ་ལགས་དེ་ཁོང་རྣམ་པ་ཚོ་ཤར་ཡུ་རོབ་ནས་རེད་ཚོ་མི་རྒྱུད་དེ། ཤར་ཡུ་རོབ་མི་རྒྱུད་ཚོ་དམར་པོའི་རིང་ལུགས་ལ་ཅིག་འོག་སྡུག་པོ་མྱངས་ནས་ཧ་གོ་དུས་ཁོང་ཚོ་དེ་ལ་ཞིག་དམར་ཤོག་རིང་ལུགས་ལ་ཅིག་གདོང་ལེན་བྱེད་ཡ་གི་མི་སྣ་གལ་ཆེ་ཅིག་ཁོང་གི་པཱ་ལགས་དེ་ཡིན་ས་རེད། དེ་ཡིན་དུས་ཁོང་རྣམ་པ་ཚོ་གི་ད་སྒྲིག་འཛུགས་དེ་བཙུགས་ཡ་འདི་གནང་འདུག་ད་ལྕམ་པོ་ལ་ཁོང་ཚོའི་གི་འགན་འཛིན་ལྷན་ཚོགས་ནང་ལ་ཡོད་པ་མ་ཚད་ཅིག་སྐུ་ཞབས་སྲིད་འཛིན་ཇོར་ཇི་ཌབ་ལིའུ་བུ་ཤ་ཡོད་པའི་སྐབས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་བོད་པའི་གནད་དོན་གང་ལ་གང་འཚམ་ཧ་གོ། ད་ངའི་མཉམ་དུ་ཅིག་ཕྱག་ལས་གནང་མྱོང་ཟེར་ཡ་དེ་གཙོ་བོ་དེ་རྒྱ་རི་རིན་པོ་ཆེ་མཉམ་དུ་རེད། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ལྷན་དུ་ཁོང་རྣམ་པ་ཚོ་ཕྱག་ལས་མཉམ་དུ་རྒྱ་རི་རིན་པོ་ཆེ་ལ་ཕྱག་རོགས་ཞུ་ཡ་དེ་ང་ཡིན་པ་ཡིན་དུས་ཤུགས་མ་གཏོགས་ཀྱི་འབྲེལ་བ་འདི་འདྲ་ཞིག་ཆགས་བསྡད་བྱས། ཡིན་དུས་ཁོང་གིས་འགྲེལ་བརྗོད་གནང་ཡ་དེ་ཅིག་ད་ངའི་ལས་ཀ་ག་རེ་བྱས་བསྡད་པ་དེ་མ་ཅིག་གསལ་བཤད་བྱས་ད་བྱ་དགའ་དེ་ག་རེ་བྱས་གནང་ཡོད་མེད་དེ་ཚོ་འགྲེལ་བཤད་རྒྱག་ཡ་དེ་ཁོང་ཡིན་ནའི་འགྲེལ་བཤད་དེ་ད་ངས་ད་ང་རང་ཅིག་བསྟོད་ར་དེ་ཚོ་ད་ཁ་ཁ་རེད། ད་ངས་དེ་ཅིག་གོང་དུ་ཞུས་པ་ནང་བཞིན་ངའི་ཞེ་དྲག་འདི་ང་འོས་པ་ཞིག་མེད་བསམ་གྱི་འདུག་དེ་ནས་ཁོང་ད་ཨ་མི་རི་ཀའི་གི་ཆབ་སྲིད་ནང་ལ་མི་སྣ་གལ་ཆེ་ཆགས་བསྡད་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཁོང་སྤྱི་མཐུན་ཚོགས་པ་ནང་ནས་ཅིག་གནད་ཡོད་ཅན་ཅིག་ཆགས་བསྡད་ཡོད་རེད། ཁོང་ལྟ་བུ་ཅིག་གིས་ད་བོད་ཀྱི་གནད་དོན་འགྲེལ་བཤད་བྱས་མཐའ་མ་ད་དཔེར་ན་གཏམ་བཤད་ནང་ལ་རྒྱལ་བ་རིན་པོ་ཆེའི་དགོངས་བཞེད་དེ་ག་འདྲ་ཡིན་མིན་དེ་ཁོང་གིས་འགྲེལ་བཤད་ཞེ་དྲག་འདི་འདྲ་བསྐྱོན་གནང་སོང་། ད་འདི་ཚོ་ཅིག་གནང་པ་དེ་གིས་ད་བོད་ཀྱི་གནད་དོན་ཐོག་ལ་ཁོང་ཚོས་ཀྱི་ཐུགས་སྣང་ཤུགས་ཆེན་པོ་གནང་པ་བཟོ་འདྲ་ཞིག་འདི་ངས་ཚོར་གྱི་ཡོད། དེའི་རྗེས་ལ་ད་ལོ་ལྟར་རེ་བཞིན་ད་ལྟའི་ཁོང་ཚོའི་མཛད་སྒོ་འདི་ནང་ལ་མེ་ཏོག་གི་ཅིག་དྲན་གསོ་བྱེད་ཡག་གི་ལུགས་སྲོལ་ཅིག་འདིའི་ནང་ལ་ག་དུས་ཡིན་པ་ཡིན་ན་ཁོང་ཚོས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ལས་ཁུངས་ནས་གདན་འདྲེན་ཞུ་གི་ཡོད། ད་ག་ནང་བཞིན་ཤར་ཡུ་རོབ་རེད། ཤར་ཡུ་རོབ་རྒྱལ་ཁབ་མང་པོའི་གི་ད་ལྟ་པོ་ལན། ལི་ཐུ་ཨེ་ནི་ཡ། ཡུ་ཀེ་རེན་ལ་སོགས་པ་དེ་ཚོ་མང་པོ་དེ་སྔ་དམར་ཤོག་འོག་ལ་ གདུག་རྩུབ་འོག་ལ་མྱངས་མྱོང་མཁན་ཁོང་ཚོའི་གི་གཞུང་ཚབ་རང་འདི་འདྲས་ཕེབས་བྱས་དྲན་གསོ་བྱེད་ཡ་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་ཡང་དམར་ཤོག་འོག་རྒྱལ་ཁབ་གཞན་ད་ཡོད་དམར་ཤོག་རྒྱལ་ཁབ་དཔེར་ན་བྱང་ཀོ་རི་ཡ་རེད། ཁིའུ་པ་རེད། ད་རྒྱ་ནག་ལྟ་བུ་འདི་འདྲའི་འོག་ལ་ཡོད་པའི་གདུག་རྩུབ་མྱངས་མཁན་མི་སྣ་ཚོའི་སྐུ་ཚབ་ད་གཞུང་འཛིན་མ་ཡིན་པའི་ཚོགས་པའི་སྐུ་ཚབ་མང་པོ་ཞེ་པོ་ཅིག་གང་ལྟར་ཁོང་རྣམ་པ་ཚོས་དེ་མཛད་སྒོ་དེ་ལ་བཅར་བྱས་དེ་མཉམ་ཞུགས་གནང་གི་ཡོད་རེད། ད་དེ་ད་ལོ་ཙམ་མ་རེད། ལོ་ལྟར་རེ་བཞིན་ད་ག་རང་རེད། རེད་རེད། ན་ནིང་དེ་འདྲ་ཅིག་མཛད་སྒོ་ཚུགས་དུས་སྐབས་སུ་ལ་སྐུ་ཚབ་མི་འདི་ནི་ཨ་རིའི་གི་ནི་བོད་ཀྱི་དོན་གཅོད་ཀྱི་སྐུ་ཚབ་མི་སྣ་ཕར་ཕེབས་བྱས་དེ་གནས་ཚུལ་རྙིང་པ་བསྐུར་དེ་ཡ་ད་ང་ཚོ་གནས་ཚུལ་མང་པོ་ཅིག་བཏང་ཡོད་རེད། དེ་ད་དེའི་སྐབས་སུ་གི་གནས་ཚུལ་དེ་ངས་དྲན་གྱི་འདུག་རེད། ཁྱེད་རང་གསུངས་ནང་བཞིན་ཨ་ནི་བུ་ཆུང་ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ་མུ་མཐུད་དུ་ཅིག་ག་རེ་ཡོད་ཟེར་ན། ང་ཚོ་ཆེད་གཉེར་གསར་འགོད་པ་དེ་དངོས་སུ་མཛད་སྒོ་དེ་ཐོག་ལ་བཅར་བྱས་ཁྱེད་རང་ལ་བཀའ་འདྲི་ཞུས་འདུག་ཁྱེད་རང་གིས་དེ་གསུང་གི་འདུག་ད་མ་འོངས་ཀྱི་ཁྱེད་རང་གི་ཕྱག་ལས་དེ་ཚོ་ཐོག་ལ་ཡ་ད་ཅིག་བོད་དོན་སྐོར་ལ་མུ་མཐུད་དུ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་དམིགས་བསལ་ཅིག་ཤར་ཡུ་རོབ་ནང་གི་ནི་ཅིག་དམར་ཤོག་གི་ལྟ་བ་དེ་གི་འོག་ལ་ཡ་ཁོ་རང་ཚོ་མི་མང་ལ་ད་དཀའ་སྡུག་མྱོང་བྱུང་གི་དེ་འདྲ་གི་ཉམས་མྱོང་ང་ཚོ་དང་གཅིག་པ་ཆགས་འདུག་བོད་པ་དང་གཅིག་པ་ཆགས་འདུག་ད་ཁོང་ཚོ་ལ་ཅིག་བོད་དོན་གི་སྐོར་ལ་ཡ་ཅིག་ཕར་ཚུར་ངོ་སྤྲོད་བྱེད་ཡ་རེད། དྲིལ་བསྒྲགས་སྤེལ་ཡ་དེ་ཚོ་ཐོག་ལ་ལས་དོན་ཤུགས་སྣོན་རྒྱག་དགོས་གསུང་ཡ་གི་ཨ་འདྲ་ཅིག་གསུངས་སོང་བསམ་ཡ་ཅིག་སྐད་ཆ་ཅིག་གོ་བྱུང་། དེའི་ཐོག་ལ་ཡང་ང་ཚོ་ངོ་སྤྲོད་ཅིག་ཞུ་ད་ད་དེ་གནང་ད་དེའི་ཐོག་ལ་ཁྱོད་ག་འདྲ་ཟེར་ཁྱེད་རང་གཟིགས་ཡོད་ན། འདི་ད་གོང་ད་བཀའ་འདྲི་གནང་བ་ཡིན་ཙང་ངས་འདི་ཞུས་པས། དེ་འཆར་གཞི་འདི་ཡིན་ཟེར་ད་ཞུ་ཡ་དེ་འདྲ་གང་ཡང་མེད། ད་པས་ང་ཚོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀའི་གི་ངོ་བོ་ཙམ་ནས་ད་ངོ་བོ་ཙམ་ནས་ད་ང་ཚོའི་རེ་བ་ལ་ཅིག་ཞིབ་འཇུག་ལ་སོགས་པ་དེ་ཚོའི་ཐོག་ལ་བལྟས་ཅིག་ཀྱང་ད་བོད་ཀྱི་གནས་ཚུལ་དེ་ལ་ཡོངས་གྲགས་ཁྱབ་བསྒྲགས་བྱེད་ཐུབ་ཡ་གི་ནུས་པ་ཤུགས་ཆེ་བཏོན་ཐུབ་ཡ་གི་ང་ཚོའི་དམིགས་ཡུལ་འདི་ཆགས་བསྡད་ཡོད་རེད། ད་འདིའི་ལས་འཆར་སྐོར་ད་ལྟ་འདི་རེད་ཟེར་ཡ་ཅིག་ངས་ཞིབ་ཚགས་པོ་ད་ལྟ་གས་ཞུ་ཡས་གང་ཡང་མེད་ལ། ཡིན་ན་ཅིག་ཤར་ཡུ་རོབ་ནང་ལ་ཡ་ཅིག་ཁོ་རང་ཚོ་གི་བོད་ཀྱི་སྐོར་ལ་ཡ་ཅིག་དམིགས་བསལ་དོ་སྣང་དེང་སང་ཆེས་ཆེར་འགྲོ་ཡ་གི་སྐད་ཆ་དེ་འདྲ་ཅིག་འདུག་ག་དེ་ག་རེ་ག་རེ་ཡོད་ན། ག་རེ་བྱས་ནས་ཁོང་ཚོ་གི་བོད་ཀྱི་སྐོར་ལ་ཡ་ཡང་དོ་སྣང་སྔོན་མ་ཞེ་དྲག་ཤེས་ཀྱི་མེད་པ་ཡིན་ན་ག་འདྲ་ཡིན་ན། ད་ལྟ་ཡང་དངོས་སུ་ཚུར་ཁ་སྐོང་ནས་དོ་སྣང་སླེབས་པ་ཡིན་ན་ག་འདྲ་ཡིན་ན། ཕལ་ཆེར་ཁྱེད་རང་བཀའ་འདྲི་གནང་ཡ་དེ་ངས་བཤད་པ་དེ་གལ་བདེ་བ་དེ་ཕལ་ཆེར་ཡོད་མ་རེད། དེ་ཡིན་པ་ཡིན་ན་སྤྱིར་བཏང་ཤར་ཡུ་རོབ་ནང་ལ་ཅིག་དོ་སྣང་ཡོང་དགོས་ཡ་དེ་གཙོ་བོ་གཅིག་དེ་དམར་པོའི་རིང་ལུགས་འོག་ལ་གདུག་རྩུབ་མྱོང་མྱོང་མཁན་མི་རིགས་ཅིག་ཆགས་བསྡད་དུས། མི་རིགས་ཁོང་ཚོ་ཤུགས་མ་གཏོགས་ཀྱི་དམར་པོའི་རིང་ལུགས་གཞན་པ་ལ་གདུག་རྩུབ་མྱོང་བསྡད་མཁན་འདི་ཚོ་ལ་ཅིག་གདུང་སེམས་མཉམ་སྐྱེད་ལྟ་བུ་དང་། དཔེར་ན་ང་ཚོ་འདིའི་མཛད་སྒོ་འདི་ལ་ཁིའུ་པ་མི་ཅིག་ངའི་རྗེས་ལ་ངའི་རྩར་ཡོང་བྱས་ང་ལ་འདི་ཞིག་འཚམས་འདྲི་ཞུ་གི་འདུག་གནས་སྟངས་ཧ་གོ་གི་ཡོད། ཁོང་ཚོ་ཁིའུ་པ་ནས་ཡིན་ཟེར་གི་འདུག་དམར་པོའི་རིང་ལུགས། ད་འདི་ཡིན་ཚོད་ད་ཤར་ཡུ་རོབ་ལྟ་བུ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱི་དབུ་ཁྲིད་ཝཱ་སི་ལབ་ཧ་ཝེལ་རེད། ད་ག་ནང་བཞིན་ལན་ཚི་བྷར་གིས་ཞུ་མཁན་ད་ལྟ་སྲིད་འཛིན་ལི་ཐུ་ཨེ་ནི་ཡ། ཁོང་རྣམ་པ་ཚོ་གི་སྐུ་མདུན་ལ་དེ་སྔ་ནས་ཅིག་འབྲེལ་བ་ཞུས་བྱས་འབྲེལ་བ་ཉར་བསྡད་པ་གཙོ་བོ་གཅིག་དེ་ཁོང་རྣམ་པ་ཚོ་གི་དམར་པོའི་རིང་ལུགས་ཀྱི་གདུག་རྩུབ་དེ་ཧ་གོ། དམར་པོའི་རིང་ལུགས་ནས་ཕྱིར་ཅིག་རང་དབང་དགོས་ཡ་དེ་གནད་འགག་ཆེན་པོ་ག་རེ་ཡིན་པ་ཧ་གོ་དུས། རྒྱལ་བ་རིན་པོ་ཆེ་གིས་རྒྱལ་སྤྱིའི་ནང་ལོགས་ལ་ཅིག་བོད་ཀྱི་གནད་དོན་ཐོག་ལ་ཅིག་མཛད་པ་འཕྲིན་ལས་སྐྱོང་པ་འདི་ལ་ཁོང་ཚོས་ཅིག་དད་གུས་བཟོ་འདྲ་བྱས་བྱས་ད་འདི་འདྲས་སེ་འབྲེལ་བ་བཟོས་བྱས། གང་ལྟར་འདི་འདྲས་བརྒྱུད་ནས་སྐུ་མདུན་རྒྱལ་ཁབ་ཤར་ཡུ་རོབ་རྒྱལ་ཁབ་ཁག་འགའ་ཤས་ཅིག་ལ་ཅིག་ཡང་ནས་ཡང་ནས་གདན་འདྲེན་ཞུ་ཡ་གཙོ་བོ་ཅིག་འདི་ཆགས་རེད་བསམ་གྱི་འདུག་ད། རེད་རེད་རེད། ཝཱ་སི་ལབ་ཧ་ཝེལ་ཟེར་ཡ་དེ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྔོན་མ་སྲིད་འཛིན་དང་པོ་སྲིད་འཛིན་ཟུར་པ་དེ་ཡིན་པ། ལགས་རེད། སྲིད་འཛིན་དང་པོ་དེ་རེད་བ། ཧ་ཝེལ། ལགས་སོ། ལགས་སོ། དེ་ནས་ཤར་ཡུ་རོབ། ལགས། ཤར་ཡུ་རོབ། ལགས་རེད། ཁོང་དེ་ཅེཀ་རེད་བ། ཤར་ཡུ་རོབ་ཟེར་ཞུ་དུས་དེ་ནང་ལ་རྒྱལ་ཁབ་ག་རེ་ག་རེ་ཡོད་རེད། ད་ཤར་ཡུ་རོབ་ཤར་མ་དང་རྒྱལ་ཁབ་ད་དེ་སྔ་ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལ་ཡོད་པའི་མང་པོ་ཡོད་རེད། ཁོང་ཚོ། རེད་རེད་རེད། འདིའི་ནང་ལ་ད་ལྟ་དཔེ་ཅིག་སྤྱིར་བཏང་བཤད་ཡ་ལ་བོལ་ཊིག་ཟེར་ཡ་ལུང་པ་ཁག་ཅིག་ཡོད་རེད། ལ་ཊི་ཝི་ཡ། ལི་ཐུ་ཨེ་ནི་ཡ། སི་ལོ་ཝེ་ནི་ཡ། ཡང་ད་ག་ནང་བཞིན་པོ་ལན། ད་ཧང་ག་རི་ད་ད་ལྟའི་ད་གནས་སྟངས་ཁྱད་མཚར་རེ་ཆགས་བསྡད་ཡོད་རེད་མ་གཏོགས། ད་འདི་ནས་ཕར་བྱས་བྱས་ལུང་པ་འདི་ཁོང་ཚོའི་ཤར་ཕྱོགས་ལ་ཡོད་པ་དེ་ཚོ་རེད། ད་ཡུ་རོབ་ཤར་ཕྱོགས་མ་ཕྱོགས་ལ་ཡོད། རེད་རེད། ལགས་སོ། ད་ནི་ད་རྒན་ལགས་ལ་བཀའ་འདྲི་ཞུ་ཡ་ཅིག་ལ། ད་ཁྱེད་རང་ད་རེས་འདི་ཚ་ད་བོད་མི་གི་ངོས་ནས་ཐེངས་དང་པོ་ཅིག་ད་ང་ཚོ་བོད་པ་མང་པོ་དེ་འདྲ་ཅིག་ད་འཐབ་རྩོད་བོད་དོན་གྱི་འཐབ་རྩོད་སྐོར་ལ་ལས་ཀ་ཕྱག་ལས་གནང་མི་ཚེ་ཧྲིལ་པོ་དེ་འདྲ་བྱས་བསྡད་ཀྱི་ནང་ནས་ཁྱེད་རང་ད་རེས་ཐེངས་དང་པོ་དེ་འདྲ་ད་གཟེངས་རྟགས་དེ་གྲགས་ཆེ་བོ་གི་གཟེངས་རྟགས་དེ་ཐོབ་ཚར་དུས་ཙ་ལ། ད་ ང་ཚོ་ཁ་སང་ཕྱི་ཉིན་གསར་འགོད་པ་ཁྱེད་རང་ལ་བཀའ་འདྲི་ཞུས་ཡོད་རེད། ཁྱེད་རང་གི་དམིགས་བསལ་གྱིས་ད་བོད་ནང་གི་བོད་པ་ཚོ་ད་བཙན་བྱོལ་ནང་གི་བོད་པ་ཚོ་མང་ཆེ་ཤོས་ཁོ་རྒྱལ་ཁབ་རང་དབང་གི་རྒྱལ་ཁབ་ག་ས་ག་ལ་ཡར་མར་ཁ་འཐོར་བསྡད་དུས་ཀྱི་གནས་ཚུལ་ག་ལ་གོ་སྒྲིག་བྱེད་ཡ་དང་རག་ཡ་དང་ག་ལ་ག་ཚང་གི་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ཡིན་ནའི་དཀའ་ངལ་ཆེ་ཤོས་དེ་རྒྱ་ནག་ནང་ཁུལ་གྱི་ད་ཨ་ནི་ཁོ་དམར་ཤོག་གི་ལྟ་བ་གི་དེའི་གི་ཁོངས་གཏོགས་ལ་གནས་བསྡད་མཁན་ད་བོད་ནང་གི་བོད་མི་ཚོ་ལ་ཡ་དཀའ་ལས་ཁག་པོ་ཡིན་དུས་ཁོང་ཚོ་ལ་ཡ་ཅིག་གནས་ཚུལ་ཅིག་ཕྱི་གསལ་ནང་གསལ་ཡོང་ཡ། གང་ལྟར་ད་རང་དམངས་གཙོ་དེ་ཚོ་ཡོང་ཡ་ཐོག་ལ་དཀའ་ལས་ཁག་པོ་ཞུ་ཡོང་དུས་ཁྱེད་རང་ད་རིང་དེ་འདྲ་གི་ད་ང་ཚོ་བོད་པ་ངོས་ནས་ལྗིད་ཁོག་ཅན་གི་གཟེངས་རྟགས་དེ་འདྲ་རག་དུས་ཁོང་ཚོ་ལ་ཡ་བརྡ་ལན་ག་རེ་གནང་ཡ་ཡོད། ད་དེ་ང་ཕལ་ཆེར་དྲི་བ་ཆེས་མཐའ་མ་དེ་ཆགས་ས་རེད། ད་རིང་ལེ་ཚན་དེ་བརྒྱུད་ནས། ད་ངའི་བརྡ་ལན་ཙམ་མ་ཟད་ངས་གཟེངས་རྟགས་འདིའི་བརྒྱུད་ནས་བརྡ་ལན་འདི་ངས་འདིར་བསམ་གི་འདུག་ད་ངས་གཏམ་བཤད་ནང་ལ་མ་གཞི་འདི་བཤད་ཡོད། ཨོ། རྒྱ་ནག་དམར་པོའི་འོག་ལ་ཡོད་པའི་ཅིག་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལ་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཅིག་འདུག་བསམ་ཡ་ཅིག་དང་ཁོང་རྣམ་པ་ཚོའི་གི་ཞི་བའི་འཐབ་རྩོད་འདི་ལ་མུ་མཐུད་བྱས་རེ་བ་ཤོར་རྒྱུ་མི་འདུག་བསམ་པའི་འདི་འདུ་ཤེས་ཅིག་སྐྱེ་ཐུབ་ཡ་གི་ད་རེས་གཟེངས་རྟགས་འདི་ནས་ངས་ཡོང་བའི་རེ་བ་ར་ཅིག་ད་ག་རང་ཡིན། དམིགས་སུ་བཀར་ནས། ཁོང་རྣམ་པ་ཚོ་བོད་ནང་ལ་བཞུགས་མཁན་ཁོང་རྣམ་ཚོ་ད་ང་ཚོ་འདིའི་ཕྱི་ལོགས་ནས་ཁ་ནས་ག་རེ་བཤད་མ་བཤད་འདི་རེད་མ་གཏོགས་ལག་ལེན་དངོས་སུ་བསྟར་གནང་མཁན་དེ་བོད་ནང་ལ་བཞུགས་མཁན་ཁོང་རྣམ་པ་ཚོ་ཆགས་འདུག་ཁོང་རྣམ་པ་ཚོ་འདས་པའི་ད་1949་ནས་རྒྱ་ནག་དམར་ཤོག་བོད་ལ་བཙན་འཛུལ་བྱས་འགོ་བཙུགས་པ་ནས་ད་ལྟ་བར་དུ་ལོ་60་ལྷག་འགྲོ་གི་ཡོད། ད་70་ལྷག་འགྲོ་བྱེད་ཀྱི་ཡོད་རེད། དེ་ཚོའི་དུས་ཚོད་འདིའི་ནང་ལ་སོ་སོའི་མི་རིགས་ཀྱི་ལ་རྒྱ་རེད། སོ་སོའི་མི་རིགས་ཀྱི་ངོ་བོ་རེད། མི་རིགས་ཀྱི་རིག་གཞུང་དེ་དཀའ་ངལ་ཆེ་ཆུང་སྣ་ཚོགས་གདོང་ལེན་བྱས་བྱས་ཁོ་ཚོས་ཅིག་མུ་མཐུད་ནས་ཁྱེར་ཏེ་སོ་སོའི་བོད་མི་རིགས་ཟེར་ཡ་དེ་དང་བོད་མི་རིགས་ཀྱི་གོམས་གཤིས་དང་ངོ་བོ་དེ་སྲུང་སྐྱོབ་ད་ལྟ་བར་དུ་གནང་ཐུབ་ཡོད། འདི་གཟི་བརྗིད་ཆེ་ད་རེད། ད་འདིའི་གཟི་བརྗིད་ལ་དཔེར་ན་ད་ང་ཚོ་ངས་གཏམ་བཤད་ནང་ལ་བཤད་བསྔོ་བ་ང་ཚོ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཡིན་པ་དང་བསྔོ་བ་སོ་སོའི་ཁ་འདོན་འདོན་ཚར་བའི་རྗེས་ལ་བསྔོ་བ་བྱེད་ཡ་ལུགས་སྲོལ་འདིའི་ནང་ལ་ཡིན་པ་ནས་གང་ལྟར་བོད་མི་ཙམ་མིན་པར་འཛམ་བུ་གླིང་གི་ཡོངས་ཀྱི་ད་གང་ཟག་ཚང་མ་ལ་ཕན་ཐོགས་ཡོང་ཡ་གི་རེ་བ་ཡོང་ཡ་གི་ད་རྒྱ་ཆེ་ནས་ཡིད་ཆེས་འདི་བྱེད་ཀྱི་ཡོད་ལ་བོད་ནང་ལོགས་མི་བོད་མི་ཁོང་རྣམ་པ་ཚོ་ལ་ད་ག་རང་ཡིན་པའི་རེ་བ་འདི་སྨོན་ལམ་ཡིན། ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། རྒན་བུ་ཆུང་ཚེ་རིང་ལགས། ད་དེ་རིང་ང་ཚོ་ལེ་ཚན་འདིའི་ནང་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་གཙོ་འགན་བཞེས་མཁན་རྒན་བུ་ཆུང་ཚེ་རིང་ལགས་ལ་ཡ་ད་ཁོང་དེ་ནས་ད་ཨ་རིའི་སྲིད་འཛིན་དང་པ་ཊུ་རུ་མན་དང་རེ་གན་གཉིས་ཀྱི་མཚན་ཐོག་གི་རང་དབང་གི་གཟེངས་རྟགས་ཐོབ་པ་གི་ད་དེའི་ཐོག་ནས་ཁོང་ལ་ཡ་ཅི་ཟེར་དགོས་རེད་གོ་བསམ་ཚུལ་གང་ཙམ་ཨ་ནི་ཁོང་གི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ཐོག་ལ་ཡ་ཨ་ནི་དངོས་སུ་ད་གཟེངས་རྟགས་བཞེས་མི་རྒན་བུ་ཆུང་ཚེ་རིང་ལགས་ཁོང་དང་ནི་གླེང་མོལ་ཞུ་ཡག་གི་དེ་ཚོ་གོ་སྐབས་བྱུང་སོང་། བཀའ་དྲིན་ཆེ་ཞུ་གི་ཡིན། རྒན་བུ་ཆུང་ཚེ་རིང་ལགས། གོ་སྐབས་གནང་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ང་ཚོ་ཁ་བའི་བྲོ་ར་གི་ལེ་ཚན་གསན་པ་ལ་ཡང་ཕན་ཐོགས་པ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཡོད་ལ་རེད།